From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་2་པའི་ཚེས་26་དང་། སྤྱི་ལོ་2018་སྤྱི་ཟླ་4་པའི་ཚེས་11། རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45་མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་ནང་། མོན་གྷོ་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་འདུག་པ་དང་། བོད་ཀྱི་བདེན་པའི་གནད་དོན་ཆེད་དུ་ཕྱི་རྒྱལ་ཁག་ཏུ་བཙན་བྱོལ་བ་ཚོས་ལས་འགུལ་སྤེལ་གྱི་ཡོད་པ་དེ་ལྟར། ཡུ་གུར་མི་རིགས་ཚོས་གཅིག་མཚུངས་མ་ཕོད་པའི་ཆེད་དུ་རྒྱ་ནག་གཞུང་གིས་དམ་དྲག་དང་བཀག་སྡོམ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། སྟོད་མངའ་རིས་རྩ་མདའ་རྫོང་གི་ཁོངས་སུ་ཡོད་པའི་ཀ་པ་སེ་ལུག་གི་བང་སོ་ནི་བོད་ཀྱི་ལོ་རྒྱུས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱུང་འདུག། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་རིག་འཛིན་ལགས་དང་དཔལ་མོ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ཁོངས་ནས་དང་པོ་དེ། ད་ལམ་སི་རི་ཡའི་གཞུང་དམག་གིས་ཡུལ་དེའི་གྱེན་ལོག་ཤོག་ཁག་གིས་སྟངས་འཛིན་བྱེད་བཞིན་པའི་ས་ཁུལ་ལ་དུག་རྫས་བེད་སྤྱོད་བྱེད་པའི་དོགས་གཞི་བྱེད་བཞིན་ཡོད་སྟབས། ཨ་མི་རི་ཀས་སི་རི་ཡའི་བྱ་སྤྱོད་ལ་དྲག་པོའི་གདོང་ལེན་བྱེད་རྒྱུ་ཁས་ལེན་བྱས་ཡོད་པར་སོང་། སི་རི་ཡའི་ས་ཐོག་ལ་དྲག་རྒོལ་མ་བྱས་པའི་གོང་ལ་རེས་གཟའ་མིག་དམར་ཉིན་ཨ་མི་རི་ཀ་གཞུང་གིས་རང་ཉིད་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚོར་གནད་དོན་འདིའི་ཐད་གོ་བསྡུར་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནུ་རིར་གྱིས་གསུངས་དོན་ལ། ང་ཚོས་སི་རི་ཡ་ས་ཐོག་ལ་དྲག་པོའི་ཡ་ལན་ག་འདྲ་ཞིག་བྱས་པ་ཡིན་ན་ཡང་། འབྲེལ་ཡོད་མཐུན་ཕྱོགས་རྒྱལ་ཁབ་གཞན་ཚོ་དང་མཉམ་འབྲེལ་གྱི་ཐོག་ནས་གདོང་ལེན་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། འདས་པའི་རེས་གཟའ་སྤེན་པའི་ཉིན། སི་རི་ཡའི་གྲོང་ཁྱེར་གོ་ཏུ་ནང་དུག་རྫས་ཀྱི་གཏོར་རྒོལ་བྱུང་སྟེ། ཉུང་མཐར་མི་སྣ་40་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། དེ་མིན་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་སྟབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་སི་རི་ཡའི་བྱ་སྤྱོད་ལ་གདོང་ལེན་ཚ་ནན་བྱེད་རྒྱུའི་འདོད་སྐུལ་བྱས་ཡོད་པ་རེད། འདས་པའི་ཉིན་གྲངས་གཅིག་གཉིས་ཀྱི་རིང་། སྲིད་འཛིན་ཁྲམ་མཆོག་གིས་དབྱིན་ཇི་དང་ཧྥ་རན་སི་གི་འབྲེལ་ཡོད་འགོ་ཁྲིད་ཚོའི་མཉམ་དུ་སི་རི་ཡ་ནང་བྱུང་བའི་དོན་རྐྱེན་ལ་གདོང་ལེན་བྱ་ཕྱོགས་ཐད་གོ་བསྡུར་རིམ་པ་ཞིག་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སི་རི་ཡ་མི་མང་ཁྲོད་དུག་རྫས་བེད་སྤྱོད་བྱས་པའི་དོན་རྐྱེན་འདིའི་རྒྱབ་ལ། སི་རི་ཡ་གཞུང་དང་ར་ཤི་ཡ། དེ་ག་ནང་བཞིན་ཨི་རན་སོགས་ཡོད་ལུགས་སྲིད་འཛིན་ཁྲམ་མཆོག་གིས་སྐྱོན་བརྗོད་བྱས་ཡོད་ཅིང་། སི་རི་ཡའི་སྲིད་འཛིན་ཨ་སад་ཀྱིས་ནག་ཉེས་དེར་ངོས་ལེན་བྱེད་ཀྱི་མེད་པ་རེད། གོང་ཞུས་གནས་ཚུལ་ལ་ཞིབ་འཇུག་བྱེད་རྒྱུར། རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་དུག་རྫས་ཞིབ་དཔྱོད་ལས་ཁང་གི་ཆེད་ལས་མི་སྣ་ཁག་ཅིག་སི་རི་ཡ་ལ་མངགས་གཏོང་བྱ་རྒྱུའི་འཆར་གཞི་ཡོད་པ་རེད། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་སི་རི་ཡ་ནང་བྱུང་བའི་དོན་རྐྱེན་ལ་ཞིབ་འཇུག་བྱ་རྒྱུར། རྒྱལ་ཚོགས་ཀྱི་ཞིབ་འཇུག་ཚོགས་པ་ཞིག་གསར་འཛུགས་བྱས་པ་བརྒྱུད། དུག་རྫས་དེ་འབྲེལ་ཡོད་སུས་བེད་སྤྱོད་བྱས་ཡོད་མིན་གསལ་ཁ་སྟོན་དགོས་པའི་གྲོས་གཞི་ཞིག་ཨ་མི་རི་ཀས་ངོ་སྤྲོད་བྱས་ཡོད་ཀྱང་། གྲོས་གཞི་དེར་བདེ་འཇགས་ལྷན་ཁང་གི་གཏན་འཇགས་འཐུས་མིས་ར་ཤི་ཡས་ངོས་ལེན་རྒྱབ་སྐྱོར་བྱས་མེད་པ་རེད། ཨ་མི་རི་ཀས་སི་རི་ཡ་ནང་བྱུང་བའི་དོན་རྐྱེན་ལ་དྲག་པོའི་གདོང་ལེན་བྱ་ཕྱོགས་བསམ་གཞིག་བྱེད་བཞིན་པར་སོང་། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ལེ་ཏིན་ཨ་མི་རི་ཀ་ཁུལ་གྱི་རྒྱལ་དོན་འཚམས་གཟིགས་དེ་རེ་ཞིག་ཕྱིར་འཐེན་གནང་ཡོད་པ་རེད། དེ་དང་འབྲེལ་ཡོད་ཀྱི་གནས་ཚུལ་ཞིག་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གཟའ་འཁོར་འདིའི་མཇུག་ཙམ་ལ་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་ཁག་ཅིག་ལ་ཕེབས་རྒྱུའི་འཆར་གཞི་ཡོད་ཀྱང་། ཉིན་ཤས་གོང་སི་རི་ཡ་ནང་ཉེས་མེད་ཞི་བའི་མི་སེར་ལ་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱས་པའི་གདུག་རྩུབ་ཀྱི་གནས་ཚུལ་ཞིག་བྱུང་ཡོད་པ་དེའི་ཐད། ཉེས་འགན་ཡོད་མཁན་ལ་ཡ་ལན་སྤྲོད་ཕྱོགས་ཀྱི་ཐད་ལ་དགོངས་བཞེས་གནང་རྒྱུ་སོགས་ཀྱི་ལས་དོན་གནང་རྒྱུའི་ཆེད་དུ། ལ་ཏིན་ཨ་མི་རི་ཀར་ཕེབས་རྒྱུའི་སྲིད་འཛིན་གྱི་འཆར་གཞི་དེ་ཕྱིར་བཤོལ་གནང་ཡོད་ལུགས། སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོའི་ལས་སྣེ་ཚོས་འགྲེལ་བརྗོད་གནང་འདུག། དེ་ཡང་མགྲིན་ཚབ་པ་སེ་ར་སན་ཌར་སི་གིས་གཟའ་མིག་དམར་ཉིན་གསར་འགོད་པ་རྣམས་ལ། སྲིད་འཛིན་ཁྲམ་དངོས་གཞི་བྱས་ན་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་པེ་རུའི་རྒྱལ་ས་ལི་མ་ནང་འཚོགས་རྒྱུའི་གླིང་ཆེན་ཨ་མི་རི་ཀའི་ཡུལ་གྲུ་ཁག་གི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་ཐེངས་བརྒྱད་པ་དེར་ཚོགས་ཞུགས་གནང་རྒྱུ་བྱས་ཡོད་པ་མ་ཟད། ཁུལ་དེའི་ཡུལ་གྲུ་ཁོ་ལམ་བྷའི་རྒྱལ་ས་བོ་གོ་ཊ་ལ་ཡང་ཕེབས་རྒྱུ་གནང་ཡོད་ཀྱང་། ད་ཆ་དེ་དག་ཚང་མ་ཕྱིར་བཤོལ་གནང་སྟེ། ཁོང་གི་ཚབ་ལ་སྲིད་འཛིན་གཞོན་པ་ཕེབས་ཀྱི་རེད་ཅེས་དང་། སྲིད་འཛིན་འདི་གར་བཞུགས་ཏེ་སི་རི་ཡ་ལ་ཨ་མི་རི་ཀའི་ཕྱོགས་ནས་ཡ་ལན་ག་འདྲ་ཅིག་སྤྲོད་དགོས་མིན་ཐག་གཅོད་གནང་རྒྱུ་དང་། དེ་མིན་འཛམ་གླིང་ཐོག་འབྱུང་བཞིན་པའི་གནས་ཚུལ་ཁག་ལ་ཐུགས་སྣང་གནང་རྒྱུ་སོགས་ཀྱི་ལས་དོན་གནང་གི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། པེ་རུ་ནང་འཚོགས་རྒྱུའི་ཆེས་མཐོའི་ལྷན་ཚོགས་དེ་ཟླ་བ་འདིའི་ཚེས་13ནས་འགོ་འཛུགས་ཀྱིས་དུས་ཡུན་ཉིན་གྲངས་གཉིས་ཀྱི་རིང་ལ་འཚོགས་རྒྱུ་ཡིན་པ་རེད། འདས་པའི་རེས་གཟའ་སྤེན་པའི་ཉིན་སི་རི་ཡའི་རྒྱལ་ས་ཌ་མཱས་ཀཱས་ཀྱི་ཉེ་འཁོར་དུ་གྱེན་ལོག་པའི་དབང་སྒྱུར་འོག་ཡོད་པའི་ཤར་ཕྱོགས་གོ་ཏྲ་ས་གནས་ཀྱི་ནང་ཉེས་མེད་ཞི་བའི་མི་སེར་ལ་དམིགས་ཏེ་རྫས་འགྱུར་གྱི་དུག་རླངས་བཏང་བའི་ཚབས་ཆེའི་གནས་ཚུལ་ཞིག་བྱུང་སྟེ། ཕྲུ་གུ་གཙོ་བོར་གྱུར་བའི་མི་གྲངས་40ར་སྲོག་སྐྱོན་དང་བརྒྱ་ཕྲག་མང་པོར་རྨས་སྐྱོན་བྱུང་ཡོད་སྟབས། དེ་ནི་ཆེས་གདུག་རྩུབ་ཆེ་བའི་ཀླ་ཀློའི་བྱ་སྤྱོད་ཅིག་རེད་ཅེས་ཨ་མི་རི་ཀའི་སྲིད་འཛིན་གྱིས་འགྲེལ་བརྗོད་གནང་སྟེ། དེའི་ཐད་ལ་ཉེས་འགན་ཡོད་མཁན་སུ་ཡིན་རུང་ཡན་པོར་གཏོང་རྒྱུ་མིན་པའི་ཐ་ཚིག་སྤྲད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་པའོ་ཧྥོ་རམ་ཞེས་པའི་གླེང་སྟེགས་ཐོག་གཏམ་བཤད་བྱེད་པའི་སྐབས་སུ། རྒྱ་ནག་གིས་ད་ལྟའི་དཔལ་འབྱོར་སྒོ་དབྱེ་མུ་མཐུད་བྱ་རྒྱུ་ཁས་ལེན་བྱས་ཡོད་པ་དང་། དེ་ག་ནང་བཞིན་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ནས་དངོས་ཟོག་ནང་འདྲེན་བྱེད་བཞིན་པ་ཁག་ཅིག་གི་ཐོག་ལ་སྒོ་ཁྲལ་འགེལ་བཞིན་པ་ཁག་གཅོག་ཆ་བྱ་རྒྱུ་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ད་ལམ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་རྒྱ་ནག་ནས་དངོས་ཟོག་ནང་འདྲེན་བྱེད་བཞིན་པ་ཁག་གི་ཐོག་ལ་ཨ་སྒོར་ཐེར་འབུམ་150ལྷག་གི་སྒོ་ཁྲལ་འཕར་མ་འགེལ་རྒྱུའི་སྡིགས་སྐུལ་བྱས་ཡོད་སྟབས། སྲིད་འཛིན་ཞི་ཡིས་གཞི་རྐང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱི་མཚན་མིང་འདོན་གནང་མེད་ན་ཡང་། ཨ་རི་དང་རྒྱ་ནག་གཉིས་བར་ཚོང་འབྲེལ་དཀའ་རྙོག་ཆེན་པོ་ཡོད་བཞིན་པར་དམིགས་ཏེ་གཏམ་བཤད་གནང་བ་ཞིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཞི་ཡིས་གཏམ་བཤད་བྱེད་པའི་སྐབས་སུ་རྒྱ་ནག་གི་དཔལ་འབྱོར་སྒོ་དབྱེ་བྱ་རྒྱུ་ཡིན་ལུགས་ཐེངས་42ཙམ་འགྲེལ་བརྗོད་བྱས་ཡོད་པ་དང་། དེ་ཡང་ཁོང་གིས་གསུངས་དོན་ལ། ངོས་མི་མང་ཡོངས་ལ་ཁ་གསལ་པོ་བྱས་ཏེ་འགྲེལ་བརྗོད་བྱེད་རྒྱུ་དེ། རྒྱ་ནག་གི་དཔལ་འབྱོར་མུ་མཐུད་སྒོ་དབྱེ་བྱེད་རྒྱུ་ལས་ནམ་ཡང་སྒོ་རྒྱག་གི་མ་རེད། དེ་ལས་ལྡོག་སྟེ་ང་ཚོའི་དཔལ་འབྱོར་དེ་སྔ་ལས་ཀྱང་སྒོ་ཕྱེ་བ་བྱེད་ཀྱི་རེད། གྲང་དམག་འཁོན་འཛིན་སྐབས་ཀྱི་བསམ་བློ་བཏང་སྟངས་དེ་ད་ཆ་དུས་ཚོད་ཡོལ་ཟིན་པའི་ལྟ་བ་ཞིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། འདི་ལོ་རྒྱ་ནག་གཞུང་གིས་ཡུལ་དེའི་དཔལ་འབྱོར་ལ་གཞི་རྒྱ་ཆེ་བའི་བསྒྱུར་བཅོས་ཆེ་ཁག་འགའ་ཤས་གཏོང་རྒྱུའི་ཁོངས་སུ། ཕྱིའི་རྒྱལ་ཁབ་ནས་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ཐོག་སྒོ་ཁྲལ་འགེལ་ཕྱོགས་ལ་འགྱུར་བ་གཏོང་རྒྱུ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ནས་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ལ་སྒོ་ཁྲལ་བརྒྱ་ཆ་25འགེལ་བཞིན་ཡོད་པ་དང་། ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ཁག་ལ་སྒོ་ཁྲལ་བརྒྱ་ཆ་2.5ལས་བརྒལ་གྱི་མེད་པ་རེད། རྒྱ་ནག་གཞུང་གིས་ཕྱི་ཕྱོགས་ནས་ནང་འདྲེན་བྱེད་བཞིན་པའི་དངོས་ཟོག་ལ་སྒོ་ཁྲལ་ཧ་ཅང་ཆེན་པོ་འགེལ་བཞིན་པར་སོང་། སྲིད་འཛིན་ཁྲོམ་མཆོག་གིས་བྱེད་ཕྱོགས་དེར་ངོ་རྒོལ་སྐྱོན་བརྗོད་ཡང་ཡང་གནང་ཡོད་པ་རེད། སྲིད་འཛིན་ཞི་གི་སྒོ་ཁྲལ་དང་སྣུམ་འཁོར་དོ་དམ་ཐད་ཀྱི་ལངས་ཕྱོགས། དེ་ག་ནང་བཞིན་རིག་དངོས་བདག་དབང་སྲུང་སྐྱོབ་དང་འཕྲུལ་རིག་བརྗེ་སྒྱུར་སོགས་ཀྱི་ཐད་ལ་གཏམ་བཤད་གནང་བ་དེར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཊུའི་ཊར་དྲ་ཚིགས་ཐད་བསྔགས་བརྗོད་ཆེན་པོ་གནང་ཡོད་པ་དང་འབྲེལ། རྒྱལ་ཁབ་གཉིས་ཐུན་མོང་གི་གནད་དོན་འདི་ཚོའི་ཐད་ལ་གྲུབ་འབྲས་ཆེན་པོ་ཐོན་ཐུབ་པ་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། དེ་ག་ནང་བཞིན་རྒྱ་ནག་གི་དངུལ་ཁང་ཚོང་ལས་དང་གུན་གསབ་ཀྱི་ཚོང་གཉེར་ཁང་སོགས་ཕྱི་ཕྱོགས་ལ་སྒོ་དབྱེ་བྱེད་རྒྱུའི་ལས་དོན་ཁག་ཚགས་ཚུད་དུ་གཏོང་རྒྱུ་ཡིན་ཞེས་དང་། དེ་བཞིན་འདི་ལོ་རྒྱ་ནག་གི་རིག་དངོས་སྲུང་སྐྱོབ་དོ་དམ་ལས་ཁང་ལ་བསྒྱུར་བཅོས་བཏང་སྟེ། དེ་ག་ནང་བཞིན་འདི་ལོ་རྒྱ་ནག་གི་རིག་དངོས་སྲུང་སྐྱོབ་དོ་དམ་ལས་ཁང་ལ་བསྒྱུར་བཅོས་བཏང་སྟེ། རིག་དངོས་སྲུང་སྐྱོབ་ཀྱི་ལས་དོན་ཁག་ནུས་པ་ཆེ་རུ་གཏོང་རྒྱུ་དང་། གཞན་གྱི་རིག་དངོས་སྲུང་སྐྱོབ་བདག་དབང་རྐུ་འཁྱེར་བྱེད་མཁན་ལ་ཉེས་ཆད་འཕར་མ་འགེལ་རྒྱུ་ཡིན་ཞེས་སྲིད་འཛིན་ཞི་གིས་གཏམ་བཤད་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རང་གི་འོས་བསྡུའི་དྲིལ་བསྒྲགས་ལས་དོན་གྱི་ཐད་ལ་འགན་འཁུར་ཡོད་པའི་མི་སྣ་དང་ར་ཤི་ཡ་གཞུང་གི་བར་འབྲེལ་བ་བྱུང་ཡོད་མེད་ཞིབ་དཔྱོད་བྱེད་མཁན་དམིགས་བསལ་ཞིབ་དཔྱོད་པ་རོ་པར་མུ་ལར་གནས་དབྱུང་གཏོང་རྒྱུའི་དབང་ཆ་ཡོད་རེད་ཅེས་ཕོ་བྲང་དཀར་པོའི་འབྲེལ་ཡོད་མི་སྣས་གཟའ་མིག་དམར་ཉིན་བརྗོད་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧེ་ཀ་བི་སན་ཏར་སི་གིས་གསར་འགོད་པའི་དྲི་བ་ཞིག་ལ་ལན་འདེབས་གནང་བའི་སྐབས། སྲིད་འཛིན་ལ་དམིགས་བསལ་ཞིབ་དཔྱོད་པ་གནས་དབྱུང་གཏོང་རྒྱུའི་ཐག་གཅོད་བྱེད་ཆོག་པའི་དབང་ཆ་ཏན་ཏན་ཡོད་རེད་ཟེར། ང་ཚོར་འབྲེལ་ཡོད་ཀྱིས་སློབ་སྟོན་བྱས་བྱུང་ཞེས་བརྗོད་ཡོད་པ་རེད། འོན་ཀྱང་ཁྲིམས་དོན་མཁས་པ་ཚོས་བརྗོད་དོན་བྱས་ན། སྲིད་འཛིན་གྱིས་ཐག་གཅོད་དེ་རང་དགར་བྱེད་མི་ཆོག་པར། ཁྲིམས་དོན་སྤྱི་ཁྱབ་གཞོན་པ་རོཌ་རོ་སན་སི་ཊན་བརྒྱུད་ནས་བྱེད་དགོས་ཀྱི་ཡོད་པ་དང་། ཁྲིམས་དོན་སྤྱི་ཁྱབ་གཞོན་པ་ཁོང་ནི་ད་ལྟའི་དམིགས་བསལ་ཞིབ་དཔྱོད་པ་བསྐོ་འཛུགས་གནང་མཁན་དེ་ཡིན་པས། ཁོང་གིས་སྲིད་འཛིན་གྱི་ཐག་གཅོད་དེ་ལ་མོས་མཐུན་བྱེད་སྲིད་ཀྱི་མ་རེད་ཅེས་བརྗོད་ཀྱི་ཡོད་འདུག་དམངས་གཙོ་ཚོགས་ཁོངས་དང་སྤྱི་མཐུན་ཚོགས་ཁོངས་བཅས་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་ཀྱི་འཐུས་མི་མང་པོས་སྲིད་འཛིན་ཁྲོམ་ལ་དམིགས་བསལ་ཞིབ་དཔྱོད་པ་མུ་ལར་ཕྱིར་འབུད་གཏོང་རྒྱུའི་ཐག་གཅོད་དེ་འདྲ་ཅིག་གཏན་ནས་གནང་རྒྱུ་མེད་པ་དང་། གལ་ཏེ་གནང་བ་ཡིན་ན་སྲིད་འཛིན་རང་ཉིད་གནས་མ་ཐུབ་པའི་གནས་ཚུལ་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། གོང་ཞུས་ཕོ་བྲང་དཀར་པོའི་མགྲིན་ཚབ་པའི་ལན་འདེབས་དེ་ནི་དམིགས་བསལ་ཞིབ་དཔྱོད་པའི་བཀའ་བཀོད་འོག་ཏུ་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁང་FBIཡིས་སྲིད་འཛིན་སྐུ་སྒེར་གྱི་ཁྲིམས་རྩོད་པ་མའི་ཀལ་ཀོ་ཧེན་གྱི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ལས་ཁུངས་དང་གནས་སྡོད་བྱ་ཡུལ་མགྲོན་ཁང་བཅས་ལ་གློ་བུར་དུ་སྔོག་བཤེར་བྱས་ཏེ། ཡིག་ཆ་མང་པོ་ཞིག་བཙན་འཁྱེར་བྱས་པའི་གནས་ཚུལ་བྱུང་བའི་རྗེས་སུ་བྱས་པ་ཞིག་ཡིན་པ་དང་། སྔོག་བཤེར་དེ་ནི་གཞི་མེད་ཀྱི་ཞིབ་དཔྱོད་ཅིག་རེད་ཅེས་སྲིད་འཛིན་ཁྲོམ་གྱིས་སྐྱོན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་སྤྱི་ཚོགས་འབྲེལ་མཐུད་ཚོང་གཉེར་ཁང་གྲགས་ཅན་ཧྥེ་སི་བུག་གམ་ངོ་དེབ་དྲ་རྒྱའི་འགན་འཛིན་སྐུ་ཞབས་མའིག་ཛུ་ཀར་བྷག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཉན་ཞིབ་ཚོགས་འདུར་ཞུགས་ཏེ། གྲོས་ཚོགས་འཐུས་མི་ཚོའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པའི་གནས་ཚུལ་ཐོན་འདུག། ཉན་ཞིབ་ཚོགས་འདུའི་སྐབས་སུ་གྲོས་ཚོགས་གོང་མའི་ཁྲིམས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཅག་གྷ་རེས་ལེ་གིས་གསུངས་དོན་ལ། ངོ་དེབ་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་ཚོང་གཉེར་ཁང་དེར་ཡིད་ཆེས་ཆེན་པོ་བྱས་པ་དེར་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། ངོ་དེབ་བེད་སྤྱོད་བྱེད་མཁན་ཚོས་གནས་ཚུལ་མང་པོ་ཞིག་ཚུལ་མིན་གྱི་ཐོག་ནས་གཞན་ལ་མཁོ་སྤྲོད་བྱས་པའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། གལ་ཏེ་ངོ་དེབ་དྲ་རྒྱ་དང་དེ་མིན་གྱི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གཞན་ཚོས་ལས་དོན་ཚགས་ཚུད་མ་བྱས་པ་ཡིན་ན། ང་ཚོ་ཚང་མ་སྒེར་གྱི་གསང་བའི་གནས་ཚུལ་ལ་བདེ་འཇགས་ཐུབ་ཀྱི་མ་རེད་ཅེས་གྲོས་ཚོགས་གོང་མའི་ཚོང་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བིལ་ནེལ་སན་གྱིས་གསུངས་ཡོད་པ་དང་། གལ་ཏེ་ངོ་དེབ་དྲ་རྒྱ་དང་དེ་མིན་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་གཞན་ཚོས་བརྒྱུད་ལམ་དེ་རིགས་བེད་སྤྱོད་བྱེད་མཁན་གྱི་གསང་བ་བདག་བཟུང་བྱེད་མ་ཐུབ་པ་ཡིན་ན། ང་ཚོ་གྲོས་ཚོགས་ཀྱི་ཆེད་འཇུག་དགོས་པ་ཆགས་ཀྱི་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག་དེ་ཡང་ཕྱི་ལོ་2016་ལོའི་ཨ་མེ་རི་ཁའི་སྲིད་འཛིན་གྱི་འོས་བསྡུ་ཆེན་མོའི་སྐབས་སུ་དབྱིན་ཡུལ་ནང་རྟེན་གཞི་བྱས་པའི་ཀེམ་བྷྲིཇ་ཨེ་ན་ལི་ཊིག་ཞེས་པའི་ཚོང་གཉེར་ཁང་གིས་ངོ་དེབ་བེད་སྤྱོད་བྱེད་མཁན་གྱི་མི་མང་ས་ཡ་མང་པོའི་སྒེར་གྱི་གནས་ཚུལ་རྐུ་འཁྱེར་བྱས་ཡོད་པའི་གནས་ཚུལ་ཐོན་པའི་རྗེས་སུ། ཨ་མེ་རི་ཁའི་གྲོས་ཚོགས་ཀྱི་ངོ་དེབ་ཀྱི་གཙོ་འཛིན་སྐུ་ཞབས་ཛུ་ཀར་བྷག་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་འབོད་འགུག་བྱས་ཡོད་པ་རེད། ཉན་ཞིབ་ཚོགས་འདུའི་སྐབས་སུ་སྐུ་ཞབས་ཛུ་ཀར་བྷག་གིས་དེའི་གོང་ལ་བྱུང་བའི་གནས་ཚུལ་ཁག་ལ་དགོངས་སེལ་ཞུས་ཡོད་པ་དང་སྦྲགས། མ་འོངས་པར་གནས་ཚུལ་དེ་རིགས་བསྐྱར་དུ་མི་ཡོང་བ་སྔོན་འགོག་བྱ་རྒྱུའི་ཁས་ལེན་བྱས་ཡོད་པ་རེད། དེ་དང་ཆབས་ཅིག་ངོ་དེབ་སྤྱི་ཚོགས་དྲ་རྒྱའི་སྤྱི་ཚོགས་ལས་དོན་ཚགས་ཚུད་ཡོང་རྒྱུར་མི་མང་ས་ཡ་མང་པོ་ལས་སླ་བོའི་ཐོག་ནས་འབྲེལ་མཐུད་བྱེད་བཅུག་ཐུབ་ཀྱི་ཡོད་པ་དང་། འོན་ཏེ་ཚོང་གཉེར་ཁང་གི་བརྒྱུད་ལམ་དེ་བེད་སྤྱོད་བྱེད་མཁན་ཚོས་སྒེར་གྱི་གནས་ཚུལ་དོ་དམ་ཡག་པོ་བྱེད་མ་ཐུབ་པ་དེ་ནོར་འཁྲུལ་ཕྱིན་པ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག་དམར་ཤོག་བྱང་ཀོ་རི་ཡ་ནས་རྒྱ་ནག་ནང་བྲོས་བྱོལ་དུ་ཡོང་མཁན་རྣམས་བྱང་ཀོ་རི་ཡར་ཕྱིར་ལོག་བཏང་བ་ཡིན་ན་བཙོན་འཇུག་བྱེད་སྲིད་པ་མ་ཟད། ཐ་ན་སྲོག་ཐོག་ཏུ་གཏོང་རྒྱུའི་ཉེན་ཁ་ཡང་ཡོད་ཀྱང་། དེ་དག་ལ་བསམ་ཤེས་མེད་པར་རྒྱ་ནག་གཞུང་གིས་སྐྱབས་བཅོལ་བ་དེ་དག་བྱང་ཀོ་རི་ཡར་ཕྱིར་ལོག་མུ་མཐུད་ནས་གཏོང་གི་ཡོད་པ་དང་། ཡིན་ན་ཡང་དེང་སྐབས་འབྲེལ་ཡོད་རྒྱལ་ཁབ་ཁག་གིས་བྱང་ཀོ་རི་ཡ་དང་རྡུལ་ཕྲན་གྱི་གནད་དོན་ཐད་གྲོས་མཐུན་ཞིག་ཡོང་ཐབས་བྱེད་བཞིན་པའི་སྐབས་དེར། རྒྱ་ནག་གིས་བྱང་ཀོ་རི་ཡའི་སྐྱབས་བཅོལ་བ་ཕྱིར་ལོག་གཏོང་བའི་བྱ་སྤྱོད་དེ་ཚོར་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་བྱེད་མཁན་མི་འདུག་ཅེས་སྐྱོན་བརྗོད་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་ཕྱི་ལོ་2018་ལོ་འདིའི་འགོ་སྟོད་ཟླ་བ་གསུམ་གྱི་ནང་རྒྱ་ནག་གཞུང་གིས་ཁྲིམས་མཐུན་ལག་འཁྱེར་མེད་པའི་བྱང་ཀོ་རི་ཡའི་སྐྱབས་བཅོལ་བ་41་འཇུ་བཟུང་བྱས་ཡོད་པ་དང་། སྐྱབས་བཅོལ་བ་དེ་དག་ནི་རང་ཡུལ་དུ་སྲིད་འཛིན་ཁིམ་ཇོང་ཨུན་གྱི་གཞུང་གི་འོག་ཏུ་ཆབ་སྲིད་ཀྱི་མནར་གཅོད་ཕོག་པའམ། ཡང་ན་དཔལ་འབྱོར་གྱི་གནས་སྟངས་ཐ་ཞན་པ་བཅས་ཀྱི་རྒྱུ་མཚན་ལ་བརྟེན་ནས་བྲོས་བྱོལ་དུ་ཡོང་བ་ཤ་སྟག་ཡིན་ཞིང་། དེའི་གོང་ལ་ཡང་ཕྱི་ལོ་2016་ལོའི་ཟླ་བ་7་པ་ནས་ཕྱི་ལོ་2017་ལོའི་ཟླ་བ་12་བར་སྐྱབས་བཅོལ་བ་100་ལྷག་ཙམ་ཞིག་འབྱོར་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བརྗོད་འདུག་རྒྱ་ནག་གཞུང་གིས་ཀོ་རི་ཡ་ནས་བྲོས་བྱོལ་དུ་ཡོང་མཁན་དེ་རྣམས་སྲིད་དོན་གྱི་སྐྱབས་བཅོལ་བར་ངོས་འཛིན་མི་བྱེད་པར། དེ་དག་ཚང་མ་དཔལ་འབྱོར་གྱི་གོ་སྐབས་འཚོལ་མཁན་དེ་འདྲ་ཡིན་པར་ངོས་འཛིན་བྱས་ཏེ། བཙན་ཤེད་ཀྱིས་རང་ཡུལ་བྱང་ཀོ་རི་ཡར་ཕྱིར་ལོག་གཏོང་གི་ཡོད་པ་དང་། ཕྱིར་ལོག་བཏང་བ་དེ་དག་རང་ཡུལ་དུ་འབྱོར་བའི་སྐབས་ཁོང་ཚོར་གཞུང་གིས་སྡུག་སྦྱོང་མནར་གཅོད་བཏང་བ་དང་། ངལ་རྩོལ་བསྒྱུར་བཀོད་ལ་བཏང་བ་མ་ཟད། ཐ་ན་སྲོག་ཐོག་ཏུ་བཏང་བ་བཅས་ཀྱི་གནས་ཚུལ་ཡོང་གི་ཡོད་པ་རེད། བྱང་ཀོ་རི་ཡ་ནས་བྲོས་བྱོལ་དུ་ཡོང་མཁན་དེ་རིགས་ལ་བར་ལམ་རྒྱ་ནག་གཞུང་གིས་དྲག་རྩུབ་བྱེད་ཤུགས་སྔར་བས་ཆེ་རུ་བཏང་ཡོད་པ་དེའི་ཐོག་ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་རྒྱ་ནག་ལ་འབྱོར་ཏེ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གྲོས་མོལ་བྱས་པ་སོགས་ཡུལ་གྲུ་གཉིས་ཀྱི་འབྲེལ་བ་ཡག་ཏུ་འགྲོ་འགོ་ཚུགས་པའི་སྐབས་དེར། རྒྱ་ནག་གིས་བྱང་ཀོ་རི་ཡའི་སྐྱབས་བཅོལ་བའི་ཐོག་ལ་དྲག་རྩུབ་བྱེད་ཤུགས་དེ་བས་ཆེ་རུ་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ཉིན་ཕྱི་ཚེས་9་ཉིན་ཨ་མི་རི་ཀའི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཨི་མོ་རིར་ཕེབས་ཏེ། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་ཡོད་པ་དང་། དེ་རྗེས་ཁ་ས་རེས་གཟའ་མིག་དམར་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གནང་ཡོད་ཅིང་། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་སྲིད་སྐྱོང་གི་མཛད་འཆར་སྐོར་བྱང་ཨ་རིའི་བོད་མིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ཉིན་ཕྱི་ཚེས་9་ཉིན་ཨ་མི་རི་ཀའི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཨེ་མོ་རིར་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་བའི་སྐབས། བོད་མིའི་དམངས་གཙོ་ནི་འཛམ་གླིང་ཁྱོན་ཡོངས་ནང་ཐུན་མོང་མ་ཡིན་པ་ཞིག་དང་། དམངས་གཙོའི་ལམ་ལུགས་བློ་འགུག་ནུས་པ་ཡོད་པ་ཞིག་ཡོད་པ་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་འདས་པའི་ལོ་ངོ་60་རིང་བོད་མི་ཚོས་མདུན་སྐྱོད་བྱས་པའི་གྲུབ་འབྲས་ཤིག་ཡིན་པ་དང་། ད་ལྟའི་འཛམ་གླིང་ནང་རྒྱལ་ཞེན་ཅན་དང་ད་རུང་བསྟན་འཛིན་ཕྱོགས་སུ་ཁ་བསྒྱུར་ཤུགས་ཆེ་འགྲོ་བའི་སྐབས་དེར། བོད་མི་ཚོས་ཆོས་དང་མ་འབྲེལ་བའི་དམངས་གཙོའི་ལམ་ལུགས་ལམ་ལྷོང་ལྡན་པའི་འགྱུར་འགྲོས་བྱུང་བ་དེ་ནི་དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཡིན་པའི་སྐོར། གོང་ཞུས་གཙུག་ལག་སློབ་གྲྭ་ཆེན་མོའི་ཁྲིམས་དང་ཆོས་ལུགས་ནང་ཧེ་རོལ་ཇེ་བྷར་མན་གྲགས་ཅན་གསུང་བཤད་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་རེད་འདུག་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གི་གོང་ཞུས་གསུང་བཤད་གསན་དུ་བཅར་མཁན་ནང་གཙུག་ལག་སློབ་གྲྭ་ཆེན་མོ་དེར་སློབ་ཕྲུག་དང་ཤེས་ཡོན་ཅན། དེ་བཞིན་གཙུག་ལག་སློབ་དཔོན་སོགས་ཡོད་པ་མ་ཟད། ཚང་མས་དོ་སྣང་ཆེན་པོས་གསན་པ་དང་དགའ་བསུའི་ཆེ་བསྟོད་ཞུས་རྗེས་སྲིད་སྐྱོང་མཆོག་དང་དྲི་བ་དྲིས་ལན་གྱི་ཚོགས་ཐུན་ཡང་གནང་ཡོད་པ་རེད་འདུག་ ཁོང་གིས་གཙུག་ལག་སློབ་གྲྭའི་མཛད་འཆར་ཁག་གྲུབ་པའི་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཁ་སང་རེས་གཟའ་མིག་དམར་ཕྱི་ཚེས་10་ཡི་སྔ་ཐོག་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཡོད་པར་སོང་། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དམིགས་བསལ་མཛད་འཆར་གང་ཡོད་པའི་སྐོར་བྱང་ཨ་མི་རི་ཀའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས། ད་རེས་དེ་ནམ་མཁའ་ལགས་ད་ལྟ་ཉི་མ་དེ་རིང་སང་ཉིན་གནངས་ཉིན་ང་བཅས་ཉི་མ་གསུམ་གྱི་རིང་སྒང་ལ་ཡ། གཙོ་བོ་དེ་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མཇལ་འཕྲད་ཞུ་ཡས་དང་ད་བོད་དོན་ཅིག་བདེན་རྒྱབ་འབོད་སྐུལ་ཞུ་ཡས་དེ་ཚོ་ད་ཆ་ཆེན་ཅིག་ཆགས་ཀྱི་རེད་བ་ལོ། དེ་ཚོ་བྱས་ཨ་ནི་དེ་ནས་ཆབས་ཅིག་ལ་ཡ་ཨ་ནི་ཡང་ཅིག་ཕྱི་སྲིད་ལས་ཁུངས་བྱས། ད་ནང་བཞིན་གྱི་ཨ་ནི་ཕོ་བྲང་དཀར་པོ་གི་ལས་བྱེད་གནད་ཡོད་ཚོ་བྱས་དེ་དང་མཉམ་དུ་ལ་ཡ་དེ་ནས་ཡང་ཅིག་རོགས་ཚོགས་ཁག་དང་དེ་འདྲའི་གི་འབྲེལ་བ་བྱས་པ་དང་མཉམ་དུ་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་ཡར་རྒྱས་ཚོགས་པའི་གི་འགན་འཛིན་མཇལ་ཡས་བྱེད་མཁན་དེ་བཞིན་ད་ཉི་མ་གསུམ་གྱི་རིང་སྒང་ལ་ཡ་ཅིག་ཤུགས་ཆེ་ཐག་ཆོད་ཅིག་འདུག་སེ་ཡོད་ཞེས་ཞུ་ཡས་ཡིན། ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་མཐུན་འགྱུར་ཆེད་ཨ་མི་རི་ཀའི་ཤེས་ཡོན་སློབ་གསོའི་ལས་རིགས་དང་དཔལ་འབྱོར་གྱི་རོགས་རམ་གནང་གི་ཡོད་པ་བཞིན། ད་ལྟའི་བོད་མིའི་དཀའ་ངལ་སེལ་ཆེད་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར་དམིགས་བསལ་གྱི་འབད་བརྩོན་དང་ཤུགས་སྣོན་སྐྱོན་རྒྱུའི་སྐོར་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་ཡག་གི་འཆར་གཞི་གང་ཞིག་ཡོད་མེད་སྐོར་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུས་པར་ཁོང་གིས་གསུངས་ན། རེད་རེད། ད་ད་རེས་རྩ་བའི་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བསྡུར་གནང་ཡས་གཙོ་བོ་རབ་གཅིག་ད་བོད་དོན་རྒྱབ་སྐྱོར་འཚོལ་ཡས་དང་ཨ་ནི་གཅིག་གི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་གཅིག་བོད་དོན་སྡིངས་ཆ་ཡོང་ཡས་ཐོག་ལ་ཡ་གཅིག་འབོད་སྐུལ་གནང་ཡས་རེད། ད་ག་ནང་བཞིན་གྱི་དེ་ནས་ད་གཅིག་གི་ད་ལྟ་སྐབས་སུ་བབས་པ་དཔེར་ན་ད་ལྟ་ནམ་མཁའ་ལགས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་གཅིག་གི་དམིགས་བསལ་འབྲེལ་མཐུད་བསྐོ་བཞག་གནང་ཡས་དེ་ད་ལྟ་ཕལ་ཙམ་བྱུང་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ད་ཤུགས་སྣོན་མ་སོང་ན་རྒྱག་ཡས་དེ་ཚོ་ད་ངེས་པར་དུ་ད་རང་ཆགས་བསྡད་ཀྱི་ཡོད་རེད། ཆབས་ཅིག་ལ་ཡ་ཕྱག་དངུལ་དང་དེ་ཚོ་དཔལ་འབྱོར་ཐོག་ལ་རོགས་སྐྱོར་གནང་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་བྱས། དེ་ནས་ཅིག་གི་ད་ག་རེ་ཟེར་རེད། ད་ལྟ་དཔེར་ན་ཅིག་གི་ཡང་ད་ལྟ་ཨ་རི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་དེ་གནད་ཡོད་དེ་འདྲ་ཡང་ང་ཚོ་སྒྲིག་འཛུགས་ལ་ཡ་ཕར་རྡ་རམ་ས་ལ་དུ་བ་དེ་འདྲའི་ཞུ་ཡས་གདན་ཞུ་ཞུ་ཡས་དང་དེ་འདྲའི་གི་སྐོར་བྱས་བྱས་གང་ལྟར་གཙོ་བོ་འདྲ་པོ་ཅིག་ད་ད་ལྟ་ཅིག་གི་སྡེ་ཚན་ཆ་ཚང་འདྲ་པོ་ཅིག་འདི་ནང་ལ་ཡ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག། བར་ལམ་ནས་བཟུང་བོད་ནང་ཆོས་ཕྱོགས་ཀྱི་ཐོག་ནས་སྡང་ཟུག་ཆེ་རུ་ཕྱིན་པ་དང་དམ་དྲག་ཆེ་རུ་ཕྱིན་ཡོད་པ་དང་འབྲེལ་བའི་ཐོག་ནས་བོད་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་ཡག་དེ་རྒྱ་ནག་གཞུང་གི་ཐོབ་ཐང་མིན་པ་དང་། དེ་བོད་མི་ཚོའི་འགན་དབང་ཐོབ་ཐང་ཆ་ཚང་ཞིག་ཡིན་པའི་སྐོར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་འབྲེལ་བའི་ཚོགས་ཆུང་གིས་གཏན་འབེབས་བྱུང་བ་དེ་བདུན་ཕྲག་འདིའི་ནང་གྲོས་ཚོགས་ཚོགས་ཆེན་ནང་ངོ་སྤྲོད་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་ནང་སྐུ་ཚབ་དོན་གཅོད་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་ཀྱིས། ལྷག་པར་དུ་དཔེར་ན་ད་ལྟའི་ཆ་ལ་ཡ་ཡང་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ནས་བོད་ནང་ལ་ཡ་བར་ལམ་ནས་དཔེ་སྡང་ཟུག་ཆེ་རུ་ཞེ་པོ་ཕྱིན་པ་དང་དམ་དྲག་ཆེ་རུ་ཞེ་པོ་ཕྱིན་པ་དེ་ཚོའི་ཐོག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་གྲོས་ཚོགས་ད་གོང་འོག་གཉིས་ཀའི་གི་ཚོགས་ཆུང་གི་ཐོག་ནས་དཔེར་ན་ཅིག་གི་སྐུ་མདུན་ད་སྐུ་ཕྲེང་དཔེར་ན་15་པ་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་བླ་སྤྲུལ་རྣམ་པའི་གི་ཡང་སྲིད་ངོས་འཛིན་བྱས་ཏེ་ཨ་ནི་རྒྱ་ནག་གཞུང་གི་ཐེ་ཇུས་བྱས་བསྡད་པ་དེ་རྒྱ་ནག་གཞུང་གི་ཐོབ་ཐང་གང་ཡང་མ་རེད། དེ་ཨ་ནི་བོད་མི་ཚོ་རང་ལ་ཡང་ཐོབ་ཐང་བོད་མི་ཚོའི་འགན་དབང་ཐོབ་ཐང་ཆ་ཚང་ཞིག་ཡོད་པ་ཞིག་རེད་ཟེར་གྱི་དེ་གྲོས་འཆར་ཁྲིམས་འཆར་ཅིག་འཁྱེར་གྱི་ཡོད་རེད། ཁྲིམས་འཆར་འཁྱེར་གྱི་དེ་ད་ལྟ་ཚོགས་ཆུང་གྲོས་ཚོགས་གོང་འོག་གཉིས་ཀ་གི་འབྲེལ་ཡོད་ཚོགས་ཆུང་ཐོག་ནས་དེ་བད་ཕ་དེ་ག་རེ་བཀའ་འཁྲོལ་ནས་མ་སོང་ན་གཏན་འབེབས་འགྲོ་ཆ་ཚང་བྱུང་སོང་ང་། ད་དེ་གྲོས་ཚོགས་ཨ་མའི་ནང་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ཐོག་ལ་ཡ་དེ་ཁྲིམས་འཆར་དེ་འཁྱེར་གྱི་བགྲོ་གླེང་ད་རེས་བདུན་ཕྲག་དེ་ནང་ལ་ཞུ་ཡས་རེད། དེ་ད་ཅིག་ཡང་ཁོ་ཆ་ཚང་ལམ་ལྷོང་ཡོང་ཡས་ཀྱི་ཐོག་ལ་ཡ་ཨ་ནི་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་དགོས་ས་དེ་ཚོ་ལ་འབོད་སྐུལ་ཞུ་ཡས་བྱས་པ་དེ་འདྲ་ཆགས་བསྡད་ཡོད་ཞུ་ཡས་ཡིན། འདས་པའི་ཨ་མི་རི་ཀའི་སྲིད་འཛིན་གོང་མ་འགའ་ཞིག་གིས་གོ་སྐབས་དང་གནས་སྟངས་ལ་གཞིགས་པའི་བོད་མིའི་དཀའ་ངལ་སེལ་རྒྱུར་རྒྱ་ནག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་མཉམ་གྲོས་མོལ་བྱེད་དགོས་པའི་སྐོར་ཡོངས་གྲགས་ཀྱི་གསལ་བརྗོད་གནང་མྱོང་ཡོད་པར་སོང་། ད་རེས་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་བརྒྱུད་ནས་ཨ་མི་རི་ཀའི་ཕོ་བྲང་དཀར་པོ་ནས་དེ་འདྲའི་གཏམ་བཤད་གནང་རོགས་ཞེས་འབོད་སྐུལ་ཞུ་གནང་ཡག་གི་འཆར་གཞི་ཡོད་ན་ཅེས་བཀའ་འདྲི་ཞུས་པར། བྱང་ཨ་མི་རི་ཀའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་ན། དེ་ད་ལྟ་དེ་རིང་ད་ལྟ་རྩ་བའི་ད་དེ་རིང་ད་ལྟ་སྔ་དྲོ་འབྱོར་བ་རེད་བ་ལ་འབྱོར་བ་རེད། བྱས་ཙང་ད་ལྟ་མཇལ་འཕྲད་གནང་ཡའི་ནང་ལ་ཕྱི་སྲིད་དང་ཨ་ནི་ཕོ་བྲང་དཀར་པོའི་ལས་བྱེད་གནད་ཡོད་ཚོ་ཡོད་པ་རེད། བྱས་དུས་དེ་སྐབས་ལ་ཡ་དེ་ཚོའི་སྐོར་ལ་ཡ་ཏན་ཏན་ ཤུགས་སྣོན་སྐྱོན་གྱི་རེད་བསམ་གྱི་འདུག་དེ་ཚོ་གསུང་ཡས་ཀྱི་ནང་ལ་ཡ་ད་ལྟ་གྲོས་གཞིའི་ནང་ལ་ཡ་བཀའ་བསྡུར་གནང་ཡས་ཀྱི་གཞི་ནང་ལ་ཡོད་པ་རེད་ཟེར་གྱི་ཞུ་ཡས་ཡིན། ཕྱི་ཚེས་10་ནས་13་བར་རྒྱལ་ས་ཝ་ཤིང་ཏོན་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕོ་བྲང་དཀར་པོའི་ལས་བྱེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་སྣ་མཇལ་འཕྲད་གནང་བའི་རྗེས། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་ལ་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་ནང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གིས་སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་ལ་སྤོ་ལོ་2་དང་ཀླད་ཀོར་གྱི་བར་ཁྱད་ཐོག་ཕམ་ཉེས་བཏང་ནས། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་ཡོད་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་ནང་། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་རུ་ཁག་གིས་སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་ལ་སྤོ་ལོ་2་དང་ཀླད་ཀོར་གྱི་བར་ཁྱད་ཐོག་ཕམ་ཉེས་བཏང་ནས། མོན་གྷོ་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་འདུག་པ་དང་། དེ་ཡང་རེས་གཟའ་མིག་དམར་ཉིན་ལོ་འདིའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་མཐའ་མའི་རུ་ཁག་གཉིས་ཀྱི་དབར་འགྲན་བསྡུར་བྱས་འདུག། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྩེད་རིགས་འགྲན་བསྡུར་སྙན་གྲགས་ཆེ་ཤོས་དེ་ཡིན་པ་དང་། 1982་ལོར་འགྲན་བསྡུར་དེ་ཐོག་མར་འགོ་འཛུགས་བྱས་པ་ནས་ལོ་ལྟར་གོ་སྒྲིག་བྱེད་ཀྱི་ཡོད་པའི་རྩེད་མོའི་ཚོགས་ཚོམས་ཆེ་ཤོས་དེ་ཡིན་པ་རེད། ད་ལོའི་འགྲན་བསྡུར་དེའི་ནང་རྒྱ་གར་དང་བལ་ཡུལ། ཁེ་ན་ཌ་བཅས་ནས་རུ་ཁག་18་ཀྱིས་མཉམ་ཞུགས་གནང་ཡོད་པ་དང་། ཉིན་གྲངས་10འི་འགྲན་བསྡུར་འདིར་རུ་ཁག་ཕན་ཚུན་འགྲན་བསྡུར་29་བྱས་རྗེས། མཐའ་མའི་རུ་ཁག་བཞིའི་ཁོངས་སུ་མོན་གྷོ་རུ་ཁག་གིས་ཁེ་ན་ཌའི་ཆོལ་གསུམ་རུ་ཁག་ལ་ཕམ་ཉེས་བཏང་བ་དང་། སྒང་ཏོག་རུ་ཁག་གིས་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་རུ་ཁག་ལ་ཕམ་ཉེས་བཏང་ནས་མཐའ་མའི་འགྲན་བསྡུར་ནང་ཚུད་འདུག། མཐའ་མའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་གནང་མཁན་རྒྱ་གར་བ་ལྕམ་ཨ་ཤ་རེ་ཏི་ཕེབས་ནས་འགྲན་བསྡུར་འགོ་འཛུགས་ཀྱི་གཏམ་བཤད་གནང་བའི་ནང་། སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་ནང་རྐང་རྩེད་སྤོ་ལོའི་རྩེད་ཐང་ལེགས་པོ་ཞིག་གསར་རྒྱག་བྱེད་ཐུབ་པར་བསྔགས་བརྗོད་གནང་བ་དང་། བོད་མི་ཚོ་མཉམ་འཛོམས་བྱེད་ཡུལ་རྩེད་ཐང་ལྟ་བུ་ཞིག་ཡོད་པ་དེ་ཡིས་བོད་དོན་འཐབ་རྩོད་ལ་ནུས་པ་ཆེན་པོ་ཡོང་རྒྱུ་དང་། རྒྱལ་ཡུམ་ཆེན་མོ་གསེར་གྱི་རྟགས་མའི་འགྲན་བསྡུར་དེ་བོད་དོན་འཐབ་རྩོད་དང་འབྲེལ་བ་ཆེན་པོ་ཡོད་པས། རྒྱུན་དུ་ཐུགས་སྣང་ཆེན་པོ་གནང་གི་ཡོད་ཅེས་གསུངས་འདུག། རྒྱལ་ཡུམ་ཆེན་མོ་ Memorial Gold Cup Football Tournament is very close རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་འགྲན་བསྡུར་འདི་རྒྱུན་དུ་ངོས་དང་སེམས་ཐག་ཉེ་བོ་ཡོད་པའི་རྩེད་འགྲན་ཞིག་ཡིན་པ་དང་། རྩེད་མོའི་འགྲན་བསྡུར་འདི་བོད་དོན་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་པར་བརྟེན། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ལས་གལ་ཆེ་བར་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག། སྐུ་མགྲོན་གཙོ་བོས་མཐའ་མའི་འགྲན་བསྡུར་འགོ་འཛུགས་གནང་རྒྱུའི་གསལ་བསྒྲགས་གནང་རྗེས། འདས་པའི་ཉིན་གྲངས་10འི་རིང་འགྲན་བསྡུར་29་བྱས་རྗེས། མཐའ་མ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་། སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་གཉིས་དབར་འགྲན་བསྡུར་དེ་འགོ་འཛུགས་གནང་འདུག། མི་མང་དབར་ལ་ཡང་དངངས་སྐྲག་ཆེན་པོ་ཞེ་པོ་འདུག། སྒང་ཏོག་རུ་ཁག་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ལ། ད་ག་ནང་བཞིན་མོན་གྷོ་རྩེད་འགྲན་རུ་ཁག་གི་ཧུར་ཐག་པ་ཐག་རྩེད་མཁན་གྱི་རུ་ཁག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་ཨ་ནི་གོ་སྐབས་ད་མཐའ་མ་དེ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཉི་མ་10་རིང་ལ་ཡ་ཕར་ཚུར་འགྲན་བསྡུར་གནང་བའི་རྗེས་ལ་ཡ་མཐའ་མའི་མཐའ་གཞུག་རུ་ཁག་གཉིས་ལྷག་བསྡད་ཡོད་རེད། It's between DYSA མོན་གྷོ་དང་ད་དེ་གི་རུ་ཁག་དེ་ཆགས་བསྡད་ཡོད་རེད། སྒང་ཏོག་གི་རུ་ཁག་དེ་ཆགས་བསྡད་ཡོད་རེད། ཆུ་ཚོད་ཕྱེད་ཀ་ཙམ་གྱི་རིང་འགྲན་བསྡུར་བྱས་རྗེས། མོན་གྷོ་རུ་ཁག་གི་རྩེད་འགྲན་པ་པ་སངས་ཀྱིས་སྒང་ཏོག་གི་སྒོ་ལ་སྤོ་ལོ་བླུགས་ནས་མོན་གྷོ་རུ་ཁག་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེ་རུ་སོང་འདུག། Ball in danger. Ball in danger, and this may be the first goal from the striker of DYSA Mongkot. Palsang is his name, and he became the lucky scorer for Mongkot. དེ་རྗེས་རུ་ཁག་གཉིས་དབར་འགྲན་བསྡུར་རྣོ་ངར་ཆེན་པོ་བྱས་རྗེས། སྒང་ཏོག་རུ་ཁག་གི་སྒོ་འགྲམ་དུ་སྒང་ཏོག་རུ་ཁག་གི་རྩེད་འགྲན་པ་གཅིག་ནོར་འཛོལ་གྱི་ཉེས་པ་བསགས་པར་བརྟེན། མོན་གྷོ་རུ་ཁག་ལ་སྒོ་ནང་ཐད་ཀར་སྤོ་ལོ་གཞུ་རྒྱུའི་གོ་སྐབས་ཐོབ་པར། མོན་གྷོ་རུ་ཁག་གི་རྩེད་འགྲན་པས་ནོར་འཁྲུལ་གང་ཡང་མེད་པར་སྒོའི་ནང་སྤོ་ལོ་གཞུས་ཏེ། མོན་གྷོ་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་རྒྱུ་ངེས་པ་ལྟ་བུར་གྱུར་འདུག། The penalty kick given in favor of DYSA Mongkot. With referee's whistle, the penalty kick will take 17. It's a goal. It's a goal by jersey number 17. And this is the second goal from DYSA Mongkot. སྐར་མ་90འི་རིང་འགྲན་བསྡུར་བྱས་པའི་མཐའ་མ་མོན་གྷོ་རུ་ཁག་གིས་སྒང་ཏོག་རུ་ཁག་གི་སྒོ་ལ་སྤོ་ལོ་གཉིས་བླུགས་ནས་མོན་གྷོ་རུ་ཁག་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྒྱལ་ཁ་ཐོབ་འདུག། མོན་གྷོ་རུ་ཁག་འགན་འཛིན་པ་སངས་ཚེ་རིང་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན་ལ། ད་ལམ་ཁོང་ཚོའི་རུ་ཁག་ལ་རྒྱལ་ཁ་ཐོབ་པ་དེ་ནི་རྐང་རྩེད་སྤོ་ལོའི་རྩེད་མོ་བ་ཚོས་རྒྱུན་རིང་པོར་སྦྱོང་བརྡར་བྱས་པའི་གྲུབ་འབྲས་ཤིག་དང་། ལྷག་པར་གཞིས་ཆགས་མི་མང་ཚོས་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱབ་སྐྱོར་ཆེན་པོ་གནང་བར་བརྟེན། ད་རིང་གི་གྲུབ་འབྲས་དེ་བྱུང་བར་ངོས་འཛིན་གནང་གི་ཡོད་ཅེས་གསུང་གི་འདུག། འདི་ང་ཚོའི་ངོས་ནས་ཅིག་གི་རྒྱལ་ཁ་ཐོབ་ནས་ཅིག་གི་ང་ཚོ་གི་གྲུབ་འབྲས་ཆེན་པོ་ཞིག་ངོས་འཛིན་བྱེད་ཀྱི་ཡོད། ག་རེ་ཟེར་ན། ཅིག་གི་རྩེད་མོ་འདི་འདྲ་ད་ཅིག་གི་རྒྱལ་ཡུམ་ཆེན་མོ་དྲན་རྟེན་འདིའི་ངོས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྡིངས་ཆ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཅིག་གི་ང་ཚོ་ལོ་གཞོན་པ་མང་པོ་ང་ཚོ་གཞིས་ཆགས་དེར་ལོ་གཞོན་པ་མང་པོ་ཞིག་འདུག་ག་ལ། འདི་གི་ཅིག་གི་རྩེད་མོ་རྩེ་མཁན་དང་ང་ཚོ་རྩེད་རིགས་ཚོགས་ཆུང་ལ་ཅིག་གི་ད་མཐུན་འགྱུར་ཅིག་གནང་ལ་ཅིག་གི་ཕྲུ་གུ་ཚོས་གི་མུ་མཐུད་ནས་ཅིག་རྩེད་མོ་ཡར་རྒྱས་ཡོང་བ་དང་རྩེད་མོ་ལ་དོ་སྣང་སྤྲད་ཡ་གི་དེ་འདྲའི་གི་ད་ང་ཚོ་རྒྱལ་ཁ་གྲུབ་འབྲས་ཅིག་ང་ཚོ་ངོས་འཛིན་ཞུ་ཡོད་རེད། བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ནི་འགྲན་བསྡུར་འདི་གོ་སྒྲིག་གནང་མཁན་གཙོ་བོ་དེ་ཡིན་པ་དང་། བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱི་རྒྱུན་ལས་དྲུང་ཆེ་པ་སངས་དོན་གྲུབ་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་གསུངས་དོན་ལ། ད་ལམ་གྱི་འགྲན་བསྡུར་གོ་སྒྲིག་ཞུ་རྒྱུ་དང་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུ་སོགས་ལམ་ལྷོང་ལྡན་པ་བྱུང་ངོ་ཞེས་འགྲེལ་བརྗོད་གནང་གི་འདུག། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་དེ་ཐེངས་མ་24་པ་དེ་བདེ་སྐྱིད་སླར་གསོའི་གཞིས་ཆགས་ཁོངས་ལ་ང་ཚོ་ད་ལྟ་བདེ་སྐྱིད་སླར་གསོའི་སྐུ་ངོ་གཞིས་འགོ་ནས་གཙོས་པའི་གི་ཨ་ནི་རྩེད་དཔོན་ཚོགས་པ་དང་ང་ཚོ་མཉམ་རུབ་ཀྱིས་ད་ལྟ་དེ་ལ་ཅིག་ཉིན་མཐའ་མ་འདིར་ད་ལེགས་གྲུབ་བྱུང་རྗེས་ངེད་ཀྱིས་འདི་ད་ལྟ་དེ་ལ་བྱ་ངན་མང་པོ་བྱུང་སོང་ལ། ཨ་ནི་རྩེད་མོ་རྩེ་མཁན་ཚོ་ལ་གོ་སྐབས་མང་པོ་བྱས། ཨ་ནི་འདིའི་སྒང་ལ་ཅིག་གི་རྩེད་མོ་གི་རིམ་པ་དང་རྩེད་མོ་གི་ཁ་སོ་རེ་སོ་སོ་གི་རྩེད་འགྲན་དུ་མ་སྟོན་ཐུབ་ཡས་ཀྱི་རིམ་པ་ཚད་མཐོ་པོ་ཅིག་ལ་ངོས་འཛིན་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད། གང་ལགས་ཞུ་ན་ཐང་ག་དེ་ཐང་ག་དེ་ད་ལྟ་བར་དུ་ད་བཙན་བྱོལ་ནང་ཡོད་པའི་ནང་གི་ཐང་ག་ཆེ་ཤོས་གྲངས་ཅིག་ཆགས་བསྡད་ཡོད་རེད། འདི་ནང་ལ་རྩེད་འགྲན་པ་ཚོ་ཡིན་ན་སོ་སོའི་ངོས་ནས་ཅིག་ག་ཚོད་རྩེད་ཡས་ཀྱི་རིགས་ལ་རྣམ་དཔྱོད་གང་ཅིའི་ཐོག་ལ་ཅིག་གི་དཀའ་ངལ་རྒྱུན་ནས་མེད་པ་ཅིག་དེ་འདྲའི་གི་ཐོག་ནས་རྩེད་པ་སོང་ཙང་འདི་གི་ངེད་ཀྱི་ད་ལྟའི་དེ་རྒྱལ་ཁ་ཕྱུག་པོ་ཅིག་ལ་ད་ངོས་འཛིན་ཞུ་གི་ཡོད། ཁོང་གིས་མུ་མཐུད་གསུངས་དོན་ལ། འདས་པའི་ལོ་མང་རིང་འགྲན་བསྡུར་རིམ་པར་བྱས་པ་དང་བསྡུར་ན་བོད་མིའི་སྤྱི་ཚོགས་ནང་རྐང་རྩེད་སྤོ་ལོའི་སྤུས་ཚད་ལ་ཡར་རྒྱས་ཆེན་པོ་སོང་འདུག་པ་དང་། དེང་སྐབས་རྒྱ་གར་གྱི་རྐང་རྩེད་སྤོ་ལོའི་རུ་ཁག་ཆེ་ཁག་མང་པོས་བོད་པ་རྐང་རྩེད་སྤོ་ལོ་བ་མཁས་པ་མང་པོར་ཁོང་ཚོའི་རུ་ཁག་ནང་ཡོང་དགོས་པའི་མགྲོན་འབོད་བྱེད་མཁན་མང་དུ་འགྲོ་བཞིན་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ནང་ཁུལ་ཟེར་ན་བེད་སྐོར་ལ་ད་སྤུས་ཚད་ཧང་སང་གི་ཡག་པོ་ཆགས་བསྡད་རེད་ལ། སྔོན་མ་ཡིན་ན་ཅིག་ང་ཚོ་རྩེད་མོ་གི་རྩེད་འགྲན་པ་འདི་ཚོ་ཅིག་སོ་སོའི་ནང་ཁུལ་རྩེད་པ་བྱས་འདི་འདྲས་མ་གཞི་གཞན་པ་ཅིག་གལ་ཡོད་མ་རེད་བ། དེང་སང་རྩེད་འགྲན་པ་མང་པོ་ཞིག་ང་ཚོ་དཔེར་ན་རྩེད་འགྲན་པ་ས་ཆ་ག་ག་ས་ལ་ཡོད་དེ། དཔེར་ན་ང་ཚོ་རྒྱལ་ཡོངས་རྩེད་རིགས་ཀྱི་ནང་ལ་རྐང་རྩེད་སྤོ་ལོ་གི་བེུད་རུ་ཁག་ཆ་བཞག་ན་ཅིག་གི་ག་དུས་ཡིན་ན་ཁོང་ཚོ་རྩེད་མོ་རྩེད་འགྲན་པ་ཤུགས་ཆེ་ཅིག་གི་ཀི་ལབ་རྒྱ་གར་གྱི་ཀི་ལབ་མཐོ་རིམ་མཐོ་ཚད་ནང་ལ་རྩེ་གི་ཡོད་རེད། ཨའི་ལིག་ནང་ལ་རྩེད་པ་འདི་འདྲས་ཡོད་རེད། ད་ལྟ་འདི་རྩེད་པའི་སྐབས་སུ་ང་ཚོ་གི་རྩེད་མོ་རྩེ་མཁན་རིགས་མང་ཆེ་ལ་ཉམས་མྱོང་ཤུགས་ཆེན་པོ་ཡོད་པ་ཞིག་བྱས་ནས་ནི་རྐང་རྩེད་སྤོ་ལོ་གི་ཆེད་དུ་རྒྱལ་ལ་སྔོན་མ་བྱས་ན་ད་ཧང་སང་ཡས་ཀྱི་ཁྱད་པར་ད་ས་དང་གནམ་འགྲོ་ཅིག་ཆགས་པ་ཅིག་ཆགས་བསྡད་ཡོད་རེད་རྒྱལ་ལ། འདི་ག་ལ་ད་ལྟ་ཁ་སང་ན་ནིང་ང་ཚོ་གོ་ནི་ཕ་གི་ཁ་ས་འདི་ག་བར་ནན་སི་ཀབ་རྩེད་པའི་སྐབས་སུ་ནས་རྩེད་རིགས་པ་དེ་ཚོ་ལ་དེ་མོ་ཧན་བྷ་གན་དང་དེ་ONGC རྒྱ་གར་གྱི་ཀི་ལབ་ཆེ་དེ་ཚོ་གིས་ཀོན་ཊེག་བྱས་རྗེས་ང་ཚོའི་ནང་ལ་རྩེད་བཅུག་གི་ཡིན་ལབ་ཡ་དང་། ད་ལྟ་མངའ་སྡེ་ལྡི་ལི་མངའ་སྡེ་རེད། ཀར་ནཱ་ཊ་ཀ་མངའ་སྡེ་ཁོང་ཚོས་ཀྱི་ཡིན་ན་ཁྱེད་ཚོ་རྩེད་འགྲན་ཚོ་ང་ཚོ་ལ་རྩེད་བཅུག་ཡས་ཀྱི་ང་ཚོ་འདི་བྱེད་ཀྱི་ཡིན་ཟེར་ཏེ་ཅིག་ཁོ་རྩེད་མོ་གི་རྒྱུད་དང་རྩེད་མོ་གི་རིམ་པ་དེ་གི་ལ་ད་གཙོ་བོ་ཞུ་ཆགས་པའི་ང་ཡིན་དེ་འདྲས་ཅིག་ངོས་འཛིན་ཞུ་ཡོད་ཟེར་ལ། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱིས་བོད་མིའི་སྤྱི་ཚོགས་ནང་རྩེད་རིགས་ཡར་རྒྱས་ཀྱི་ལས་འཆར་ཐོག་དཔལ་འབྱོར་གྱི་ཡོང་སྒོ་མེད་པ་སོགས་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཞིག་ཡོད་ན་ཡང་། དེ་དག་ལ་མ་ལྟོས་པར་བོད་མིའི་སྤྱི་ཚོགས་ནང་རྩེད་རིགས་གོང་འཕེལ་གྱི་ལས་དོན་མུ་མཐུད་བྱེད་བཞིན་ཡོད་པ་མ་ཟད། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་གི་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། དེང་སྐབས་ས་གནས་དེའི་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཐེར་འདོན་བྱས་ཏེ། གནས་སྟངས་ཡར་རྒྱས་གཏོང་རྒྱུར་ཧོང་ཀོང་གི་ཕྱོགས་ནས་ངེས་པར་དུ་ལག་བསྟར་བྱེད་དགོས་པའི་བསམ་འཆར་ཁག་100ཙམ་ཞིག་ཀྱང་བཏོན་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་དུས་ནས་དུས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་སྟེ། དེ་སྔ་རྒྱ་ནག་གཞུང་གིས་ཡར་རྒྱས་གཏོང་རྒྱུའི་ཁས་ལེན་བྱས་པ་ཁག་ལག་བསྟར་དོན་འཁྱོལ་བྱེད་ཀྱི་ཡོད་མེད་ཞིབ་འཇུག་གནང་གི་ཡོད་པས། དེ་འདྲའི་བསྐྱར་ཞིབ་གནང་ཐེངས་གསུམ་པ་དེ་ལོ་འདིའི་སྤྱི་ཟླ་11པར་གནང་གི་ཡོད་པ་དེ་དུས་ཧོང་ཀོང་གི་གཞུང་འབྲེལ་མི་སྣ་ཚོ་ཡང་བསྐྱར་ཞིབ་ཀྱི་ཚོགས་འདུ་དེར་ཚོགས་ཞུགས་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་བསྐྱར་ཞིབ་ཀྱི་ཚོགས་འདུ་དེའི་ཐོག་བར་ལམ་ཧོང་ཀོང་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པའི་གནས་ཚུལ་གྱི་ཐད་དོ་སྣང་དང་གླེང་སློང་དམིགས་བསལ་ཡོང་བ་ཞུ་སྐུལ་བྱ་རྒྱུའི་ཆེད་དུ། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། དེང་སྐབས་ས་གནས་དེའི་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཐེར་འདོན་བྱས་པ་དང་འབྲེལ། གནས་སྟངས་ཡར་རྒྱས་གཏོང་རྒྱུར་ཧོང་ཀོང་གཞུང་གི་ཕྱོགས་ནས་ངེས་པར་དུ་ལག་བསྟར་བྱེད་དགོས་པའི་བསམ་འཆར་ཁག་100་ཙམ་ཞིག་བཏོན་ཡོད་པ་རེད། ཚོགས་པ་སྒྲིག་འཛུགས་དེ་དག་གི་མགྲིན་ཚབ་པ་སཱ་མེན་ཧན་ཏི་སན་གྱིས། རིང་མིན་བྱ་རྒྱུའི་བསྐྱར་ཞིབ་ཀྱི་ཚོགས་འདུ་དེ་ནི་ཧོང་ཀོང་ས་གནས་གཞུང་ལ་ཆ་མཚོན་པ་ཡིན་ན། རང་ཉིད་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱ་རྒྱུའི་རང་འཁྲི་འོས་འགན་དང་ལེན་བྱེད་མཁན་ཞིག་ཡིན་པ་འཛམ་གླིང་སྤྱི་ལ་སྟོན་རྒྱུའི་གོ་སྐབས་ཧ་ཅང་གི་བཟང་པོ་ཞིག་རེད་ཅེས་བརྗོད་འདུག། ཁོང་གིས་གསུངས་དོན་ལྟར་ན། རྩ་བའི་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་བསྐྱར་ཞིབ་བྱ་རྒྱུ་དེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱ་རྒྱུའི་ཆ་ཤས་སུ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དེ་སྔ་ཕྱི་ལོ་2013་ལོར་རྒྱ་ནག་ལ་བསྐྱར་ཞིབ་བྱས་པའི་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསམ་འཆར་ཁག་300་ཐམ་པ་བཏོན་ཡོད་ཀྱང་། དེ་དག་གི་ནང་ནས་ཧོང་ཀོང་དང་འབྲེལ་བ་ཡོད་པ་གཅིག་ཀྱང་བྱུང་མེད་སྟབས། ད་རེས་ཧོང་ཀོང་རང་གི་སྒྲིག་འཛུགས་དང་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས་བསམ་འཆར་དེ་ཚོ་བཏོན་པ་ཞིག་ཆགས་ཀྱི་ཡོད་ཅེས་བརྗོད་འདུག། ཧོང་ཀོང་གི་ཚོགས་པ་སྒྲིག་འཛུགས་ཁག་གི་མཉམ་འབྲེལ་མཐུན་ཚོགས་དེའི་ཁོངས་སུ། འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཚོགས་པ་དང་། ཡུལ་བྱོལ་ལས་མིའི་ཚོགས་པ་དང་། སྐྱབས་བཅོལ་བའི་ཚོགས་པ། དབང་པོ་སྐྱོན་ཅན་གྱི་ཐོབ་ཐང་དོན་གཉེར་ཚོགས་པ་སོགས་མང་པོ་ཞིག་ཡོད་ཅིང་། ཁོང་ཚོས་བར་ལམ་ས་གནས་དེའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དེ་འདྲ་འཛུལ་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་དང་། ཆབ་སྲིད་མི་སྣ་དང་གསར་འགོད་པ་དེ་འདྲ་ལ་ཉེས་རྡུང་བཏང་བའི་གནས་ཚུལ། དེ་བཞིན་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་དཔེ་དེབ་ཚོང་འགྲེམས་བྱེད་མཁན་ལྔ་བཙན་ཁྲིད་བྱས་པ་དང་། དོ་དམ་བྱས་པའི་གནས་ཚུལ་བྱུང་ཡོད་པ་བཅས་ཀྱི་ཐད་བློ་འཚབ་ཆེན་པོ་ཡོད་ལུགས་བརྗོད་དེ། ཧོང་ཀོང་གཞུང་གིས་ངེས་པར་དུ་དེ་ཚོའི་ཐད་ལ་དྲང་བདེན་གྱི་ཞིབ་དཔྱོད་བྱེད་དགོས་པ་མ་ཟད། དཔེ་དེབ་ཚོང་འགྲེམས་པ་གཅིག་ད་དུང་རྒྱ་གཞུང་གི་དོ་དམ་འོག་ཡོད་མུས་ཡིན་པ་དེའི་བདེ་འཇགས་འགན་སྲུང་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གྲོས་མཐུན་ཆོད་ཡིག་ཁག་ལ་གཞི་བཞག་པའི་ཧོང་ཀོང་ས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་གཞི་གཏན་འབེབས་དགོས་པ་དང་། ད་ཡོད་སྤྱི་དམངས་འདུ་ཚོགས་ཀྱི་ཁྲིམས་གཞིར་བསྒྱུར་བཅོས་བྱས་ཏེ། ཁྲིམས་གཞི་དེ་རྒྱལ་སྤྱིའི་སྒྲིག་སྲོལ་དང་མཐུན་པ་ཞིག་བཟོ་དགོས་པ་དང་། གཞན་ཡང་རྒྱལ་སྲུང་གི་ཁྲིམས་གཞི་གཏན་འབེབས་མ་བྱས་གོང་། སྔོན་ལ་དམངས་གཙོའི་ཁེ་དབང་དང་ཐོབ་ཐང་ཡོངས་སུ་རྫོགས་པ་ལག་བསྟར་བྱས་ཏེ། ཁྲིམས་གཞི་དེ་རྒྱལ་སྤྱིའི་ཚད་དང་ལྡན་པ་ཞིག་ཡིན་པ་འགན་སྲུང་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ཧོང་ཀོང་གི་ཚོགས་པ་ཁག་གི་བསམ་འཆར་དེའི་ནང་ད་དུང་། ཧོང་ཀོང་གཞུང་གིས་ངེས་པར་དུ་རང་བཙན་དོན་གཉེར་ཚོགས་པ་ཚུད་པའི་ཆབ་སྲིད་ཀྱི་ཚོགས་པ་ཚང་མར་དེབ་སྐྱེལ་བྱེད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་མ་ཟད། ཆབ་སྲིད་ཀྱི་བསམ་བློ་དང་ལྟ་ཚུལ་ག་རེ་ཡིན་པར་མ་ལྟོས་པར། མི་ཚང་མར་འོས་བསྡུའི་ནང་ཞུགས་ཆོག་པའི་ཐོབ་ཐང་འདྲ་མཉམ་སྤྲོད་དགོས་པ་ཡིན་ཞེས་བརྗོད་ཡོད་པ་དེ་ནི། ཉེ་ལམ་ཧོང་ཀོང་གཞུང་གིས་ས་གནས་དེའི་རང་བཙན་བྱ་རྒྱུའི་འདོད་ཚུལ་འཛིན་མཁན་འགའ་ཞིག་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ནང་ཞུགས་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་ཚོར་དམིགས་ཏེ་བརྗོད་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག་པ་དང་། གོང་དུ་ཧོང་ཀོང་གི་ཚོགས་སྡེ་ཁག་45་མཉམ་འབྲེལ་གྱི་ཐོག་ནས་བཏོན་པའི་བསམ་འཆར་དེ་ཚོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་སྤྱི་ཟླ་11་པར་རྒྱ་ནག་གི་ཐད་ལ་བསྐྱར་ཞིབ་བྱས་པའི་སྐབས་དགོངས་བཞེས་གནང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་དྲག་སྤྱོད་སྤེལ་མཁན་ཡིན་པ་ཉེས་འཛུགས་བྱས་པ་ཚོའི་ཐོག་དེང་སྐབས་སྔོན་ལས་ལྷག་པའི་དྲག་གནོན་བྱེད་ཀྱི་ཡོད་པའི་ལས་བསྡོམས་སྙན་ཐོ་གསར་པ་ཞིག་བཏོན་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་དེང་སྐབས་ཡུ་གུར་མི་རིགས་ལྷག་དོན་དུ་སི་རི་ཡ་དང་ཨི་རག་ནས་རང་ཡུལ་དུ་ཕྱིར་ལོག་བྱས་པ་ཚོའི་ཐོག་སྔོན་ལས་ལྷག་པའི་དྲག་གནོན་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱལ་སྤྱིའི་སྲིད་བྱུས་ཉམས་ཞིབ་ཁང་དབྱིན་སྐད་ཀྱི་བསྡུས་མིང་ལ་IPD་ཟེར་བ་དེས་ཚེས་10་ཉིན་ལས་བསྡོམས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་ཡོད་པར་གཞིགས་ན། དེ་སྔོན་ཨི་རག་དང་སི་རི་ཡ་ནང་ཨི་སི་ལམ་རྒྱལ་ཁམས་ཟེར་བ་ཁ་ཆེ་དྲག་སྤྱོད་ཚོགས་མི་ཚོར་རྒྱབ་སྐྱོར་དུ་ཕྱིན་ཏེ་མང་པོ་ཞིག་ད་ལྟ་ཕྱིར་ལོག་བྱེད་ཀྱི་ཡོད་པ་དེ་དག་དང་། དེ་མིན་ཡུ་གུར་མི་རིགས་མང་པོ་ཞིག་གིས་རང་རྒྱལ་ཁབ་ཀྱི་ཆེད་དུ་རྒྱ་ནག་ནས་ལོགས་སུ་རང་བཙན་ཐོབ་རྒྱུར་འབད་བརྩོན་གྱིས་ལས་འགུལ་སྤེལ་མཁན་ཚོའི་ཐོག་རྒྱ་ནག་གཞུང་གིས་དམིགས་བསལ་གྱི་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ཕྱི་རྒྱལ་རྒྱལ་ཁབ་ཧྥ་རན་སི་དང་ཨོ་སི་ཁྲུ་ལི་ཡ། ཨི་ཇབ། མ་ལེ་ཤི་ཡ། ཝེད་ནམ། ཐའི་ལེན། དེ་མིན་ཨ་མི་རི་ཀའི་ནང་ཉེན་གཡོལ་དུ་ཕྱིན་པ་དེ་དག་ཡུལ་གྲུ་སོ་སོ་ནས་རྒྱ་ནག་ལ་ཕྱིར་ལོག་བྱེད་དགོས་པ་པེ་ཅིན་སྲིད་གཞུང་གིས་འབོད་སྐུལ་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་འདུག། ཡང་ལས་བསྡོམས་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་རང་བཙན་ཆེད་འབད་བརྩོན་བྱེད་མཁན་བཀག་སྡོམ་ཡོང་རྒྱུར། རྒྱ་ནག་དང་ཨབ་གྷ་ནི་སི་ཐན་དབར་གྱི་ས་མཚམས་ཡོད་ས་རྒྱང་ཐག་ཀི་ལོ་མི་ཊར་76ཙམ་ཡོད་པའི་ཝཱ་ཀན་ཁོ་རི་ཌོ་ཟེར་བའི་ས་ཁུལ་དེའི་ནང་ཨི་རག་དང་སི་རི་ཡ་ནང་འཐབ་འཛིང་དུ་བསྐྱོད་དེ། ཉེ་བའི་རིང་ཕྱིར་ལོག་ཏུ་འབྱོར་བ་ཁག་ཅིག་དང་། དེ་མིན་ས་གནས་ཀྱི་ཡུ་གུར་མི་རིགས་ཁྱོན་བསྡོམས་སྟོང་ཕྲག་5ནས་10བར་ཡོད་པ་དེ་དག་ནས་རང་བཙན་གྱི་ཆེད་འབད་བརྩོན་བྱེད་མཁན་ཡིན་པ་རྒྱ་ནག་གཞུང་གིས་དོགས་པ་བྱེད་ཡུལ་དེ་དག་གི་ཐོག་བཀག་སྡོམ་གྱི་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཡུ་གུར་རང་བཙན་ཆེད་འབད་བརྩོན་བྱེད་མཁན་ཡིན་པ་མིང་འདོན་བྱེད་འདོད་བྱས་པའི་མི་ཞིག་ལ་གསར་འགོད་པས་དྲི་བ་དྲིས་འདུག་པའི་མི་དེས། ང་ཚོ་སི་རི་ཡ་ནང་འཐབ་འཛིང་དུ་བསྐྱོད་དེ། མངའ་ཁུལ་དེ་དག་ནས་ང་ཚོར་འཐབ་འཛིང་བྱེད་སྟངས་ཀྱི་དྲག་པོའི་སྦྱོང་བརྡར་ཐོབ་ཡོད་པ་མ་ཟད། དེང་དུས་ཀྱི་གོ་ལག་བེད་སྤྱོད་གཏོང་ཡག་གི་སྦྱོང་བརྡར་ཡང་ཐོབ་བྱུང་། སྦྱོང་བརྡར་དེ་དག་ནི་ང་ཚོ་ཤར་ཏུར་ཀི་སི་ཐན་ལ་ཉིན་གཅིག་ཕྱིར་ལོག་བྱས་པའི་རྗེས་སུ། བེད་སྤྱོད་ལག་ལེན་གཏོང་རྒྱུའི་ཆེད་དུ་ཡིན་ཅེས་གསར་འགོད་པའི་དྲི་བ་ལ་ལན་འདེབས་བྱས་འདུག་པར་བརྟེན། དེང་སྐབས་ས་མཚམས་ཁུལ་དུ་རྒྱ་ནག་དང་ཨབ་གྷ་ནི་སི་ཐན་གྱི་ས་མཚམས་སྲུང་སྐྱོབ་དཔུང་དམག་ཚོས་སྐོར་གཡེང་བརྒྱབ་སྟེ་དམ་དྲག་སྔར་ལས་ལྷག་པ་བྱེད་ཀྱི་ཡོད་པ་མ་ཟད། དོགས་ཡོད་མི་སྣ་ཡང་མང་པོ་ཞིག་འཇུ་བཟུང་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་ཡང་གནས་ཚུལ་ཐོན་པར་གཞིགས་ན། དེང་སྐབས་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ཆབ་སྲིད་དང་ལྷག་དོན་དུ་རང་བཙན་དང་འབྲེལ་བ་ཡོད་པ་དོགས་པ་བྱེད་ཡུལ་མི་སྣ་འཇུ་བཟུང་བྱས་ཏེ། མང་པོ་ཞིག་ལས་འཛོལ་བསྒྱུར་བཀོད་བཙོན་རར་བཏང་དང་གཏོང་མུས་ཡིན་པ་དང་། དེ་མིན་ཕྱི་རྒྱལ་ཁག་ཏུ་ཡོད་པའི་ཡུ་གུར་མི་རིགས་རང་ཉིད་ཀྱི་ལུང་པའི་ཆེད་དུ་འབད་བརྩོན་བྱེད་མཁན་ཚོའི་ནང་མི་སྤུན་མཆེད་ཚོ་ལ་ཡང་རྒྱ་ནག་གཞུང་གིས་དམ་དྲག་དང་དཀའ་ངལ་ཚབས་ཆེ་ཞུ་གི་ཡོད་ལ། ལྷག་དོན་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་འོག་འདས་པའི་མི་ལོ་བཅུ་ཕྲག་མང་པོའི་རིང་བཙན་བྱོལ་དུ་བོད་མི་ཚོས་གཙོ་བོ་བྱས་པའི་བོད་ཀྱི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་བྱེད་མཁན་ཚོས། བོད་ཀྱི་བདེན་པའི་གནད་དོན་དེ་རྒྱལ་སྤྱིའི་ནང་ཁྱབ་བསྒྲགས་ཀྱིས་ལས་འགུལ་ཚ་ཚ་འུར་འུར་ངང་སྤེལ་གྱི་ཡོད་པ་དེར། ཕྱི་རྒྱལ་གྱི་གཞུང་མང་གཉིས་ཀྱིས་བདེན་པའི་རྒྱབ་ཏུ་ལངས་ཏེ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ལྟར། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་མི་རིགས་ཚོས་གཅིག་མཚུངས་མ་ཡོང་བའི་ཆེད་དུ། རྒྱ་ནག་གཞུང་གིས་དམ་དྲག་གི་ཐབས་ལམ་གསར་པ་ཞིག་སྤེལ་གྱི་ཡོད་རེད་ཅེས་གནས་ཚུལ་སྤེལ་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ལྷོ་ཞི་བདེ་རྒྱ་མཚོའི་ཁུལ་གྱི་མཚོ་གླིང་རྒྱལ་ཁབ་ཝེ་ནེ་ཏུའི་ནང་རྒྱ་ནག་གིས་དམག་མིའི་སྡོད་སྒར་ཞིག་འཛུགས་རྒྱུའི་འཆར་གཞི་བྱེད་ཀྱི་ཡོད་པ་དེ་ལ་ཝེ་ནེ་ཏུའི་མཚོ་གླིང་རྒྱལ་ཁབ་ཀྱིས་ཁས་ལེན་བྱས་མེད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གནས་ཚུལ་ཐོན་པའི་ནང་རྒྱ་ནག་གིས་གཞུང་འབྲེལ་གྱི་འབྲེལ་བ་བཙུགས་མེད་ཀྱང་། དེ་སྐོར་ཨ་མི་རི་ཀ་དང་ཨོ་སི་ཁྲོ་ལི་ཡའི་མི་སྣ་མཐོ་ཤོས་བར་གླེང་སློང་གནང་བ་དང་། ཝེ་ནེ་ཏུའི་མི་སྣས་བརྗོད་གསལ། ཕྱི་རྒྱལ་གྱི་དམག་སྒར་འཛུགས་འཇུག་རྒྱུར་འདོད་པ་མེད་པ་དང་། ཕྱི་སྲིད་བློན་ཆེན་རབ་རི་ཅར་ཝེ་ནོས་ཨོ་སི་ཁྲོ་ལི་ཡའི་བརྙན་འཕྲིན་ཁང་ལ། ཝེ་ནེ་ཏུའི་གཞུང་གི་ནང་ནས་སུ་གཅིག་གིས་གླིང་ཕྲན་དུ་རྒྱ་ནག་གི་དམག་མིའི་སྡོད་སྒར་འཛུགས་རྒྱུའི་སྐད་ཆ་བཤད་རིན་མེད་པ་དང་། ང་ཚོ་མཐུན་ཕྱོགས་རྒྱལ་ཁབ་ཀྱི་གྲས་མིན་པ་མ་ཟད། དྲག་པོའི་རིང་ལུགས་ཀྱི་ཡུལ་ཞིག་ཏུ་འགྱུར་འདོད་མེད་པ་གསུངས་པ་རེད། ཝེ་ནེ་ཏུ་ནས་ཨོ་སི་ཁྲོ་ལི་ཡའི་ནང་བློ་ལོག་དགོས་པར་གྱུར་བ་དང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་རྒྱུད་དུ་ཤུགས་རྐྱེན་གང་ཆེར་གཏོང་ཐབས་ཡིན་པར་ངོས་འཛིན་དང་། འོན་ཀྱང་གནས་ཚུལ་ཐོན་པ་དེ་ལ་རྒྱ་ནག་གིས་ད་ལྟའི་ཆར་འགྲེལ་བཤད་བྱས་མེད་པ་དང་། རྒྱ་མཚོའི་ཕ་རོལ་དུ་རྒྱ་ནག་གི་དམག་མིའི་སྡོད་སྒར་གཅིག་རང་ཡོད་ས་ཨ་ཧྥེ་རི་ཁའི་ཌི་ཇི་པུ་ཏི་ནང་ཡིན་པ་རེད། རྒྱ་ནག་དང་ཝེ་ནེ་ཏུའི་དབར་འབྲེལ་བ་ག་རེ་ཡོད་དམ། ཧྥི་ཇི་དང་ནིའུ་ཁ་ལི་ཌོ་ནི་ཡའི་དབར་གྱི་གླིང་ཕྲན་80་ལས་མང་བའི་ཁུལ་དུ་ཡོད་པ་དང་། སྔོན་དུ་ཝེ་ནེ་ཏུའི་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་རྒྱུད་དུ་པེ་ཅིན་གྱི་བདག་དབང་ལ་རྒྱབ་སྐྱོར་བྱེད་མྱོང་བ་དང་། ལྷོ་ཕི་སི་ཕིག་ཁུལ་དུ་མི་འབོར་500000ཙམ་དང་། དབུལ་ཕོངས་དང་གནམ་གཤིས་འགྱུར་ལྡོག་ཆེ་བའི་དཀའ་ངལ་ལ་གདོང་ལེན་དགོས་པའི་རྒྱལ་ཁབ་ཞིག་ཡིན་པ་རེད། ཕེར་ཕེག་གསར་ཁང་གིས་གནས་ཚུལ་སྤེལ་གསལ། རྒྱ་ནག་གིས་ཝེ་ནེ་ཏུ་ལ་འཛུགས་སྐྲུན་ཆེད་ཨ་སྒོར་ཐེར་འབུམ་བརྒྱ་ཕྲག་མང་པོ་སྤྲད་པས་མ་ཚད། གཞུང་གི་ལས་ཁུངས་ཁང་ཆེན་བཟོ་བཅོས་སམ་གསར་དུ་རྒྱག་རྒྱུ་ཁས་ལེན་ཡོད་པ་དང་། སྔོན་དུ་གྲོས་མཐུན་བྱུང་བ་བཞིན་རྒྱ་ནག་གིས་ཝེ་ནེ་ཏུ་ནང་ གྲུ་གཟིངས་བཟོ་བཅོས་དང་། དོས་པོ་གསོག་འཇོག་བྱེད་ས་འཛུགས་འཆར་དང་། གསར་ཁང་གིས་གནས་ཚུལ་བྱུང་ཡུལ་ཁུངས་དྲངས་ཏེ། རྒྱ་ནག་གིས་དེར་སྡོད་སྟངས་འམ་ལས་འགུལ་སྤེལ་སྟངས་རྒྱ་ཆེ་རུ་གཏོང་འཆར་ཡོད་པ་དང་། ཝ་ཤིང་ཊོན་དང་ཁེན་བྷེ་རའི་གཞུང་འབྲེལ་མི་སྣའི་དབར་དེ་སྐོར་གོ་བསྡུར་བྱས་པ་ཙམ་ལས་ཞིབ་པའི་གནས་ཚུལ་ཐོན་མེད་པ་རེད། སྐུ་ཞབས་ར་ཇི་ཝ་ནི་གིས་ཨོ་སི་ཁྲོ་ལི་ཡའི་གསར་ཁང་གིས་གནས་ཚུལ་སྤེལ་སྟངས་ལ་མ་དགའ་བ་དང་། ཨོ་སི་ཁྲོ་ལི་ཡའི་ནང་རྒྱ་ནག་གི་གནས་ཚུལ་ལ་མ་དགའ་ན་ཡང་། ཝེ་ནུ་ཏུ་དང་ཨོ་སི་ཁྲོ་ལི་ཡའི་བར་གྱི་འབྲེལ་བ་ཉམས་པའམ་གནོད་སྐྱོན་ཡོང་གི་མེད་པ་གསུངས་པ་དང་། ཨོ་སི་ཁྲོ་ལི་ཡའི་ཕྱི་སྲིད་བློན་ཆེན་ཇུ་ལི་བི་ཤོབ་ཀྱིས་ཁོང་གི་གཞུང་དང་ཝེ་ནུ་ཏུ་དབར་འཐབ་ཇུས་དཔུང་རོགས་ཀྱི་གནས་སྟངས་ལ་ཡིད་ཆེས་ཡོད་པ་གསུངས་ན་ཡང་། པེ་ཅིན་གྱིས་ཕི་སི་ཕིག་ཁུལ་དུ་བྱེད་སྟངས་མང་དུ་འགྲོ་བར་དོགས་སྣང་དང་། སྔ་ལོ་ཝེ་ནུ་ཏུ་ནང་རྒྱ་ནག་གི་གྲུ་གཟིངས་ཡོང་བ་བཞིན། དེ་ཁུལ་དུ་གྲུ་གཟིངས་འགྲོ་འོང་བྱེད་པ་མང་དུ་འགྲོ་བ་དང་། འཛམ་གླིང་ཁྱོན་ཡོངས་ནང་གྲུ་གཟིངས་བབ་བསྟུན་བྱེད་པའི་སྲོལ་ཡོད་པ་གསུངས་པ་རེད། ནིའུ་ཛི་ལན་སྲིད་བློན་ཇེ་སིན་ཏ་ཨར་ཌེན་གྱིས། ང་ཚོའི་རྒྱལ་ཁབ་ཀྱིས་ལྷོ་ཕི་སི་ཕིག་ཁུལ་དུ་དམག་མིའི་ལམ་ལུགས་དར་བར་ལྡོག་ཕྱོགས་འཛིན་རྒྱུ་གསུངས་པ་དང་། ཝེ་ནུ་ཏུས་ངོས་ལེན་གྱི་མེད་ཀྱང་། བདེ་སྲུང་ལ་མཁས་པ་ཚོས་རྒྱ་ནག་གིས་ཝེ་ནུ་ཏུ་དང་འདྲ་བའི་ཡུལ་དུ་དམག་མིའི་སྡོད་སྒར་འཛུགས་སྲིད་པར་ངོས་འཛིན་དང་། ཨེ་ཤི་ཡ་ཕི་སི་ཕིག་ཁུལ་གྱི་མཁས་པ་བཱ་ཅི་གིལ་གྱིས། རྒྱ་ནག་གིས་དེ་འདྲ་བྱས་པ་ཡིན་ན་ཨ་མི་རི་ཀ་དང་མཐུན་ཕྱོགས་ཨོ་སི་ཁྲོ་ལི་ཡ། ནིའུ་ཛི་ལན་གྱི་ཤུགས་རྐྱེན་ལ་གདོང་ལེན་ཡོང་བ་གསུངས་འདུག་སིད་ནི་གི་མ་ཁོ་རེ་གཙུག་ལག་སློབ་གྲྭའི་དགེ་ཆེ་གིལ་གྱིས་བི་བི་སིའི་བརྙན་འཕྲིན་ཁང་ལ་འབྲེལ་བ་དང་། དེ་ཁུལ་དུ་ལོ་70་ཙམ་རིང་ཨ་མི་རི་ཀའི་མཚོ་དམག་གི་བདེ་སྲུང་དང་། ཡུན་རིང་དམག་མིའི་སྟོབས་ཤུགས་ཆེ་ཤོས་དང་། རྒྱ་ནག་གིས་འགྱུར་བ་གཏོང་ཐབས་བྱས་པ་དེ་ལ་ཨོ་སི་ཁྲེ་ལི་ཡ་ལ་སོགས་པའི་རྒྱལ་ཁབ་མང་པོར་བློ་འཚབ་དགོས་པར་གྱུར་བ་གསུངས་འདུག། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་རང་སྐྱོང་ལྗོངས་རིག་དངོས་གནའ་རྫས་བརྟག་ཞིབ་ཁང་དང་རྒྱ་ནག་གི་ཧྲང་ཞིའི་ཞིང་ཆེན་གྱི་གནའ་རྫས་བརྟག་ཞིབ་ཁང་གཉིས་མཉམ་འབྲེལ་གྱིས་གནའ་རྫས་ཞིབ་འཇུག་བྱེད་མཁན་ཚོགས་པ་ཞིག་རྩྭ་མདའ་རྫོང་གི་གླང་ཆེན་ཁ་འབབ་ཀྱི་རྒྱུད་དུ་ཡོད་པའི་གད་པ་གསེར་ལུག་གི་གནའ་ཤུལ་དུ་སོང་ནས། གནའ་རྫས་སྔོག་འདོན་དང་བརྟག་དཔྱད་བྱས་པའི་འབྲས་བུར། སྟོད་མངའ་རིས་རྩྭ་ཐང་རྫོང་གི་ཁོངས་སུ་ཡོད་པའི་གད་པ་གསེར་ལུག་གི་བང་སོ་དེ་ཉིད་བོད་ཀྱི་ལོ་རྒྱུས་ཆེས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྟོད་མངའ་རིས་རྩྭ་མདའ་རྫོང་གི་ཁོངས་སུ་ཡོད་པའི་གད་པ་གསེར་ལུག་གི་བང་སོ་ནི་བོད་ཀྱི་ལོ་རྒྱུས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱུང་འདུག། རྒྱ་ནག་གི་ཞིན་ཧྭ་གསར་འགྱུར་ཁང་གིས་དེ་རིང་སྤྱི་ཟླ་4་པའི་ཚེས་10་ཉིན་གད་པ་གསེར་ལུག་གི་བང་སོའི་སྐོར་གྱི་གནས་ཚུལ་འཁོད་ཡོད་པའི་ནང་དུ། བོད་རང་སྐྱོང་ལྗོངས་རིག་གནས་གནའ་ཤུལ་ཞིབ་འཇུག་ཁང་དང་རྒྱ་ནག་ཧྲན་ཞི་ཞིང་ཆེན་གནའ་རྫས་ཞིབ་འཇུག་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གནའ་རྫས་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཞིག་རྩྭ་མདའ་རྫོང་གི་གླང་ཆེན་ཁ་འབབ་ཀྱི་རྒྱུད་དུ་ཡོད་པའི་གད་པ་གསེར་ལུག་གི་གནའ་ཤུལ་དུ་སོང་ནས། གནའ་རྫས་སྔོག་འདོན་དང་བརྟག་དཔྱད་བྱས་ཏེ། གད་པ་གསེར་ལུག་གི་བང་སོ་ནི་ད་སྔ་བོད་ཀྱི་ལོ་རྒྱུས་ཆེས་རིང་ཤོས་ཀྱི་བང་སོ་ཡིན་པར་ངོས་འཛིན་བྱུང་འདུག། ཐེངས་འདིར་གནའ་རྫས་བརྟག་དཔྱད་ལ་འགན་གཙོ་བོ་འཁུར་མཁན་བོད་རང་སྐྱོང་ལྗོངས་རིག་དངོས་གནའ་ཤུལ་ཞིབ་འཇུག་ཁང་གི་འགན་འཛིན་གཞོན་པ་ཤར་རྒན་དབང་འདུས་ཡིས་ངོ་སྤྲོད་བྱས་ཡོད་པའི་ནང་དུ། བང་སོ་འདིའི་ནང་ཡོད་པའི་གནའ་རྫས་དག་ལ་ཁྲོ་བའི་རང་བཞིན་ཅན་གྱི་ཐན་རྫས་ཀྱི་བརྟག་ཐབས་སྤྱད་ནས་བརྟག་དཔྱད་བྱས་མཐར། གད་པ་གསེར་ལུག་གི་བང་སོ་འདིར་ད་ལྟའི་བར་ལོ་3560་གི་ལོ་རྒྱུས་ཡོད་པའི་བང་སོ་སྐོར་ཞིག་དང་། ད་ལྟའི་བར་ལོ་2127་ནས་2310་ཡི་ལོ་རྒྱུས་ཡོད་པའི་བང་སོ་སྐོར་ཅིག་བཅས་དུས་རིམ་མི་འདྲ་བ་གཉིས་རིང་གི་བང་སོ་ཡོད་པ་དང་། བང་སོ་སྔོན་མའི་སྐོར་དེ་ཚོ་མང་ཆེ་བ་རྡོ་ཕུག་ཡིན་པ་དང་། རྗེས་མའི་སྐོར་དེ་ཚོ་ས་ཕུག་ཡིན་པར་བརྗོད་འདུག། གད་པ་གསེར་ལུག་གི་བང་སོ་འདི་ནི་མངའ་རིས་རྩྭ་མདའ་རྫོང་དང་སྤྱི་ལེ་10་ཡི་མཚམས་ན་ཡོད་ཅིང་། ཐེངས་འདིའི་བརྟག་དཔྱད་བརྒྱུད་ནས་གད་པ་གསེར་ལུག་གི་བང་སོ་འདི་ད་སྔ་རྙེད་ཡོད་པའི་གྲས་ནས་བོད་ཀྱི་བང་སོ་ཆེས་སྔ་ཤོས་ཡིན་པར་ངོས་ཟིན་པ་མ་ཟད། གླང་ཆེན་ཁ་འབབ་རྒྱུད་ཀྱི་གནའ་ཤུལ་ལ་སྤྱིའི་ཆ་ནས་ངོས་འཛིན་གསར་བ་ཞིག་དང་། མངའ་རིས་ཡུལ་གྱི་གནའ་བོའི་རིག་གནས་འཕེལ་རྒྱས་ཀྱི་བརྒྱུད་རིམ་ལ་ཞིབ་འཇུག་དང་། ཉེ་འཁོར་ས་ཆ་གཞན་གྱི་གནའ་རྫས་ལ་བརྟག་དཔྱད་བྱེད་རྒྱུ་བཅས་ལ་ཞིབ་འཇུག་གི་རྒྱུ་ཆ་དང་ཁུངས་སྣེ་མང་པོ་ཞིག་རྙེད་ཡོད་པར་ངོས་འཛིན་བྱེད་བཞིན་འདུག། ད་ཐེངས་གད་པ་གསེར་ལུག་གི་བང་སོའི་ནང་རྙེད་པའི་དངོས་རྫས་ལ་རྫ་ཆས་དང་རྡོ་ཆས། ཟངས་ཀྱི་རིགས་དང་ཤེལ་གྱི་རིགས། གཞན་ཡང་རུས་པ་དང་ཤིང་གི་རིགས། ཀོ་བའི་རིགས་སོགས་དངོས་རྫས་སྣ་300་ལྷག་རྙེད་ཡོད་པ་དང་། མིའི་རུས་པ་དང་སྲོག་ཆགས་ཀྱི་རུས་པ། སོལ་བ་སོགས་དངོས་རྫས་རིགས་20ལྷག་ལ་དམིགས་བསལ་གྱིས་ཞིབ་འཇུག་བྱེད་ཀྱི་ཡོད་པའི་སྐོར་ཀྱང་བརྗོད་འདུག། ཐེངས་འདིའི་ཞིབ་འཇུག་པའི་གྲས་ཀྱི་མི་སྣ་གཙོ་བོ་ཤར་རྒན་དབང་འདུས་ལགས་ཀྱིས་ལོ་མང་པོའི་རིང་བོད་ཀྱི་གནའ་རྫས་སྲུང་སྐྱོབ་དང་ཞིབ་འཇུག་གི་ཕྱག་ལས་གནང་མྱོང་བ་མ་ཟད། བོད་ཀྱི་གནའ་བོའི་འཛུགས་སྐྲུན་དང་རི་མོའི་སྐོར་ལ་ཉམས་ཞིབ་དང་། སི་ཁྲོན་ཞིང་ཆེན་དང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོགས་སུ་གདན་ཞུའི་དགེ་རྒན་སོགས་ཀྱི་ཕྱག་ལས་ཀྱང་གནང་མྱོང་ལ། རྒྱ་ནག་གི་རྒྱལ་ཁབ་རིམ་པའི་གནའ་རྫས་ཞིབ་འཇུག་གི་ཆེད་ལས་པ་དང་། དམིགས་བསལ་གནའ་རྫས་བརྟག་ཐབས་བརྒྱུད་ནས་མང་ཡུལ་གུང་ཐང་རྒྱལ་རབས་ཀྱི་སྐོར་ལ་ཡང་ཞིབ་འཇུག་སྙན་ཐོ་བཏོན་ཡོད་པ་རེད། ཀ་པ་གསེར་ལུག་གི་བང་སོ་ཡོད་སའི་རྩ་མདའ་རྫོང་ནི་མངའ་རིས་ཡི་ལྷོ་ནུབ་སུ་ཡོད་ཅིང་། རྒྱ་ནག་གི་པའེ་ཏོ་ཅེས་པའི་དྲ་རྒྱ་གཞིར་བཟུང་ན། སྤྱི་ལོ་2010ལོར་རྒྱ་ནག་གི་མི་འབོར་ཞིབ་བཤེར་བྱས་པའི་སྐབས་སུ། རྩ་མདའ་རྫོང་སུ་མི་གྲངས་6883ཡོད་པ། རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་ཆེས་ཉུང་བའི་རྫོང་གི་གྲས་སུ་བཞག་ཡོད་པ་དང་། རྫོང་འདིའི་ཁོངས་སུ་ད་ལྟ་གྲོང་རྡལ་གཅིག་དང་ཡུལ་ཚོ་དྲུག་ཡོད་པར་བཤད་འདུག། རྩ་མདའ་རྫོང་སོགས་མངའ་རིས་ནས་རྙེད་པའི་གནའ་ཤུལ་དང་། གཞན་ཡང་ཆབ་མདོ་ཁ་རུབ་ནས་རྙེད་པའི་གནའ་རྫས། མཚོ་སྔོན་དུར་ལམ་ནས་རྙེད་པའི་བང་སོ། ཞིན་ཅང་ནས་རྙེད་པའི་ཁྲམ་ཤིང་གི་ཡི་གེ་སོགས་ནི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་རྒྱུ་ཆ་གལ་ཆེན་ཆགས་ཀྱི་ཡོད་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་ཨ་རི་དང་རྒྱ་ནག་གཉིས་ཀས་ཕྱིའི་དངོས་ཟོག་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་ཉེན་བརྡ་གཏོང་རེས་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་འཆར་གཞི་དེར་རྒྱལ་ཁབ་མང་པོ་ཞིག་གིས་བློ་དོགས་བྱས་ན། ཨ་རི་དང་རྒྱ་གར་སོགས་མཉམ་འབྲེལ་བྱ་རྒྱུ་དེར་ཡར་རྒྱས་ཀྱི་ནུས་ཤུགས་ཤིག་ཐེབས་རྒྱུ་ཡིན་ཞིང་། སྤྱི་ཟླ་4པའི་ཚེས་10ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གིས་ཕྱི་རྒྱལ་ནས་ནང་འདྲེན་བྱས་པའི་དངོས་ཟོག་ཁག་ལ་སྒོ་ཁྲལ་ཆུང་དུ་གཏོང་རྒྱུ་དང་དཔལ་འབྱོར་གུ་ཡངས་གཏོང་རྒྱུའི་ཁས་ལེན་བྱས་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་དེའི་ནང་ལ་ནང་འདྲེན་གྱི་ཚོང་ཟོག་ལ་སྒོ་ཁྲལ་ཆུང་དུ་གཏོང་རྒྱུ་དང་། དཔལ་འབྱོར་གྱི་སྒོ་མོ་རྒྱ་ཆེ་རུ་འཚོལ་རྒྱུ་ཡིན་པ་དེ་རེས་གཟའ་མིག་དམར་ཉིན་བརྗོད་ཡོད་པ་རེད། ཐེངས་འདིའི་ཁོང་གི་གཏམ་བཤད་དེ་ད་ལྟ་རྒྱ་ནག་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་གཉིས་བར་ལ་ཚོང་འབྲེལ་གྱི་འཚོ་བའི་ནང་ལ་འགལ་ཟླ་ཤུགས་ཆེ་རུ་འགྲོ་བཞིན་པའི་སྐབས་ཚུད་པ་ཞིག་རེད། ཁོང་གི་གཏམ་བཤད་དེ་ནི་རྒྱ་ནག་ཧེ་ནན་ཞིང་ཆེན་ནང་གི་པོ་ཨའོ་ཟེར་བ་ལ་འཚོགས་པའི་ཨེ་ཤི་ཡའི་འགོ་ཁྲིད་ཁག་དང་མཉམ་དུ་འཚོགས་པའི་ཚོགས་འདུ་ས་ལ་མཛད་པ་ཞིག་རེད་འདུག། ཚོགས་འདུ་དེའི་གོང་དུ་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས། འདི་ནི་རྒྱ་ནག་གིས་ཨ་རི་དང་མཉམ་དུ་ཚོང་ལས་ཀྱི་འགལ་བ་ཆུང་དུ་གཏོང་ཐབས་ཀྱི་བྱ་བ་ཞིག་ཡིན་ཀྱང་། དོན་དངོས་སུ་དེ་ལྟར་ཡོང་ཐུབ་མིན་དེ་དཔྱད་ཞིབ་པ་ཁག་གིས་ཐེ་ཚོམ་བྱེད་ཀྱི་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། སྐུ་ཞབས་ཞི་གིས་རྒྱ་ནག་གིས་བློ་བརྟན་འགྱུར་མེད་ཀྱི་ཐོག་ནས་དཔལ་འབྱོར་སྒོ་མོ་ཆེ་རུ་མཛད་རྒྱུ་ཡིན་ཅེས་བཤད་ཡོད་པ་དང་། དེ་བཞིན་ཨ་རི་དང་མཉམ་དུ་ཡོད་པའི་ཚོང་ལས་ཀྱི་འགལ་བ་འདི་གྲོས་མོལ་གྱི་བརྒྱུད་ནས་སེལ་དགོས་པ་ལས་གདོང་ཐུག་བྱེད་མི་ཉན་པའི་སྐད་ཆ་བཤད་ཡོད་པ་རེད། ཐེངས་འདིའི་གཏམ་བཤད་སྐབས་ཁོང་གིས། རྒྱ་ནག་གིས་ཡུལ་དེའི་ནང་ཕྱི་རྒྱལ་གྱིས་བདག་པའི་རླངས་འཁོར་བཟོ་ཚོང་ཁང་མང་དུ་གཏོང་རྒྱུའི་ཁས་ལེན་བྱས་པ་དང་། དེ་ཡང་ཁོང་རང་གི་ཚེ་ནང་ལ་གང་མགྱོགས་མགྱོགས་ཀྱིས་ལག་བསྟར་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་བར་རྒྱ་ནག་དང་ཨ་རིའི་བར་གྱི་ཚོང་ལས་ནང་ལ་རྒྱ་ནག་ལ་ཁེ་བཟང་ཆེན་པོ་སྤྲད་ཡོད་པར་ངོས་འཛིན་བྱས་ནས། ད་ནས་བཟུང་སྟེ་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ལ་སྒོ་ཁྲལ་ཆེ་རུ་རྒྱག་རྒྱུའི་ཐག་གཅོད་བྱས་ཡོད་པ་རེད། འོན་ཀྱང་མི་མང་པོ་ཡིས་འདི་ཡིས་ཡུལ་གཉིས་བར་གྱི་ཚོང་དོན་གྱི་དམག་འཐབ་ཟེར་བ་ཚོང་གི་ཐོག་ནས་གདོང་ཐུག་བྱེད་རེས་བྱེད་པའི་ལངས་ཕྱོགས་སུ་ཁྲིད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཁྲམ་གྱིས་ཁ་སང་གཟའ་ཟླ་བ་ཉིན་ཊུའི་ཊར་ཐོག་ལ་བྲིས་པར། རྒྱ་ནག་ནས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ལ་རླངས་འཁོར་ཅིག་བཙོངས་པ་ཡིན་ན། དེ་ལ་སྒོ་ཁྲལ་བརྒྱ་ཆ་2.5ལས་རྒྱག་གི་ཡོད་མ་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནས་རྒྱ་ནག་ལ་རླངས་འཁོར་ཅིག་བཙོངས་ན། དེ་ལ་སྒོ་ཁྲལ་བརྒྱ་ཆ་25རྒྱག་གི་ཡོད་རེད། འདི་འདྲ་དྲང་པའི་ཚོང་ལས་ཤིག་ཨེ་རེད་དམ། མ་རེད། འདི་ནི་ད་བར་ལོ་མང་པོའི་རིང་ལ་བརྩིས་པའི་ལྐུགས་པ་ཡི་ཚོང་ལས་ཅིག་རེད་ཅེས་བྲིས་ཡོད་པ་རེད། སྤྱིར་བཏང་རྒྱ་ནག་རང་ལ་ཨ་རི་ལ་བཙོང་ཐུབ་པའི་རླངས་འཁོར་སྤུས་ཀ་ཅན་བཟོ་ཐུབ་པའི་ནུས་པ་མེད་པ་ཤེས་ན་ཡང་། རྒྱ་ནག་གིས་ཕྱི་རྒྱལ་གྱི་རླངས་འཁོར་བཟོ་ཚོང་ཁང་ཝོལ་ཝོ་ལྟ་བུ་ཉོས་ནས་རྒྱ་ནག་ནང་བཟོ་སྐྲུན་བྱས་པ་དང་། དེ་བཞིན་ཨ་རིའི་རླངས་འཁོར་འགའ་ཤས་ཀྱང་རྒྱ་ནག་ནང་བཟོས་ནས་ཨ་རི་སོགས་རྒྱལ་ཁབ་གཞན་ལ་ཕྱིར་གཏོང་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ཚོང་ལས་བྱེད་ཕྱོགས་ལ་ཨ་མི་རི་ཀ་ཡིས་རྒྱུན་རིང་པོ་ནས་སུན་སྣང་བྱེད་ཀྱི་ཡོད་པ་དེ་ནི། རྒྱ་ནག་སྲིད་གཞུང་གིས་ཡུལ་དེའི་བཟོ་ཚོང་ཁང་ཁག་ལ་མ་དངུལ་བཏང་ནས་རྒྱལ་སྤྱིའི་ཁྲོམ་རའི་ནང་ལ་འདྲ་མཉམ་གྱི་འགྲན་བསྡུར་དོ་མི་མཉམ་པ་བྱས་པ་དང་། ཨ་རིའི་རིག་རྩལ་གྱི་རྒྱུ་དངོས་རྒྱ་ནག་ནང་ཁྲིམས་འགལ་གྱི་ཐོག་ནས་སྤེལ་ཤོར་བ་སོགས་ལ་རྒྱ་ནག་གཞུང་གིས་དོ་དམ་ནན་པོ་བྱེད་ཀྱི་མེད་པ་སོགས་ཀྱི་གནད་དོན་མང་པོ་ཡོད་པ་ཞིག་རེད། ལྷག་པར་དུ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་འཆར་འདི་ལ་རྒྱལ་སྤྱི་ཡི་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་དེ་ནི། རྒྱ་ནག་གིས་ས་ཁམས་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་གཞན་ནང་ཤུགས་རྐྱེན་དང་དབང་ཤུགས་ཁྱབ་སྤེལ་བྱེད་རྒྱུའི་དམིགས་ཡུལ་ཡོད་པར་དོགས་པ་ཡོང་གི་ཡོད་པ་ཞིག་རེད། གནད་དོན་དེ་དག་ཁོངས་ནས་ཨེ་ཤི་ཡའི་ནང་ལ་རྒྱ་ནག་གི་འགྲན་ཡ་ལ་ཆགས་ཐུབ་པའི་ནུས་པ་ཡི་གོ་སྐབས་ཡོད་པར་ངོས་འཛིན་བྱས་པའི་རྒྱ་གར་དང་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་བར་ལ་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ལས་དོན་བྱེད་བཞིན་པ་དང་། བར་ལམ་གྱི་བདུན་ཕྲག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ལ་ཨ་རྒྱ་གཉིས་ཀྱི་གཞུང་འབྲེལ་མི་སྣ་ཡི་ཚོགས་འདུ་འཚོགས་ནས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་ལ་བློ་འཚབ་ཡོད་པའི་སྐད་ཆ་བཤད་པ་དང་། ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་། ཨོ་སི་ཀྲོ་ལི་ཡ་སོགས་ཀྱི་མཉམ་འབྲེལ་གྱིས་ཨེ་ཤི་ཡའི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་རྒྱུའི་སྐད་ཆ་ཤོད་ཀྱི་ཡོད་པ་རེད། དེ་རིང་ཞི་ཅིན་ཕིང་གི་གཏམ་བཤད་ནང་ལ། རྒྱུད་གཅིག་ལམ་གཅིག་ལ་ས་ཁམས་ཆབ་སྲིད་ཀྱི་དམིགས་ཡུལ་ཅི་ཡང་མེད་ཅེས་བརྗོད་ཡོད་པ་རེད། ཁོང་གིས་གྲང་དམག་དེ་དེ་སྔོན་ཨུ་རུ་སུ་དང་ཨ་རིའི་བར་ལ་འཁོན་འཛིན་གྱི་འགྲན་རྩོད་བྱེད་པའི་བྱ་སྤྱོད་དེ་ལྟ་བུའི་ཕྱོགས་སུ་སོང་ན། རྒྱལ་ཁབ་སུ་ལ་ཡང་ཁེ་ཕན་མེད་པ་ཞིག་ཡིན་པའི་ནན་བརྗོད་བྱས་པ་དང་། དེ་ལྟ་བུའི་བསམ་བློ་དེ་དུས་ཚོད་ཡོལ་ཚར་བའི་བསམ་བློ་ཞིག་ཡིན་པ་དང་། དེ་འདྲ་མ་ཡིན་པར་ཞི་བའི་ཐབས་ལམ་གྱི་ཐོག་ནས་མཉམ་ལས་བྱས་ན། ཕྱོགས་ཚང་མ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པའི་སྐད་ཆ་བཤད་ཡོད་པ་རེད། གཟའ་ཟླ་བ་ཉིན་རྒྱ་ནག་གི་ཨ་ལི་བྷ་བྷ་ཚོང་ལས་ཁང་གི་གཙོ་འཛིན་ཇཱེག་མ་ཡིས། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱ་ནག་གཉིས་བར་ལ་ཚོང་ལས་ཀྱི་དམག་འཐབ་ཟེར་བ་བྱུང་བ་ཡིན་ན། མི་མང་པོ་ཡི་ལས་ཀ་ཤོར་རྒྱུ་ཡིན་པའི་བློ་འཚབ་ཀྱི་སྐད་ཆ་བཤད་ཡོད་པ་རེད། ནིའུ་ཡོག་ཊའིམ་ཚགས་པར་གྱིས་ཁོང་གིས་བཤད་པའི་སྐད་ཆ་ལུང་འདྲེན་བྱས་པར། ཁོང་གིས། གལ་ཏེ་རྒྱ་ནག་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་གཉིས་བར་འབྲེལ་བ་ཡག་པོ་བཟུང་བ་ཡིན་ན། ལས་ཀ་ས་ཡ་10་ཙམ་བསྐྲུན་ཐུབ་རྒྱུ་རེད། གལ་ཏེ་དེ་གཉིས་ཀྱི་འབྲེལ་བ་སྡུག་པོ་ཆགས་སོང་བ་ཡིན་ན། ལས་ཀ་ཡི་གྲངས་ཀ་ས་ཡ་10་ཙམ་མེད་པ་བཟོ་རྒྱུ་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་དེ་རྒྱ་ནག་དེ་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་ནང་བཅུག་པའི་རྗེས་སུ། ཕྱིའི་རྒྱལ་ཁབ་ཁག་གི་བཟོ་ཚོང་ཁང་ཁག་གིས་རྒྱ་ནག་ནང་དངོས་རྫས་བཟོ་སྐྲུན་བྱེད་པ་ལས་འགོ་བཙུགས་པར་ཕྱིན་པ་རེད། འོན་ཀྱང་མི་མང་པོ་ཡིས་རྒྱ་ནག་གི་ཚོང་དོན་སྒྲིག་འཛུགས་ནང་ལ་ཁེ་བཟང་ཚང་མ་བླངས་པ་དང་། སྒྲིག་འཛུགས་ཀྱི་ཁྲིམས་ལུགས་ལ་གུས་བརྩི་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱེད་མཁན་བྱུང་ཡོད་པ་ཞིག་རེད། འོན་ཀྱང་ད་ལྟ་རྒྱ་ནག་དེ་བཞིན་རྒྱལ་སྤྱིའི་ཐོག་ལ་དཔལ་འབྱོར་འབྲེལ་བ་ཆེན་པོ་ཆགས་ཟིན་པའི་རྒྱལ་ཁབ་ཅིག་ཡིན་པ་དང་། གལ་ཏེ་ཨ་རྒྱ་གཉིས་བར་གྱི་འབྲེལ་བ་སྡུག་ཏུ་སོང་བ་ཡིན་ན། ཡུལ་གཉིས་ཀ་ཡི་དཔལ་འབྱོར་ལ་གྱོང་ཁ་རག་རྒྱུ་ཡིན་པ་དེ་རིང་རྒྱ་ནག་གི་གཞུང་འབྲེལ་མི་སྣ་དང་ཚོང་དོན་མི་སྣ་ཁག་གིས་ནན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འདི་ལོའི་བུད་མེད་སྙིང་སྟོབས་ཀྱི་བྱ་དགའ་དེ་དག་ངོ་མཚར་ཆེ་བའི་བུད་མེད་སྙིང་སྟོབས་ཅན་10་ལ་ཕུལ་ཡོད་པ་དང་། དེའི་ཁོངས་གཏོགས་སུ་ཨབ་གྷ་ནི་སི་ཐན་ནས་ཡིན་པའི་ལྕམ་རོ་ཡ་ས་དཱད་ནི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱེད་མཁན་གྱི་གཙོ་འཛིན་ཞིག་ཀྱང་ཡིན་པ་རེད། ཁོང་དང་ཁོང་གི་ལས་བྱེད་པ་ཚོ་ལ་སྲོག་གི་ཉེན་ཁ་ཡོད་མིན་ལ་མ་ལྟོས་པར། ཨབ་གྷ་ནི་སི་ཐན་ནང་བུད་མེད་དང་བུ་མོ་ན་གཞོན་རྣམས་ལ་གཏུམ་སྤྱོད་ཀྱི་བྱ་སྤྱོད་ངན་པ་སྤེལ་ཡོད་པ་དེ་དག་གི་སྐོར་དངོས་བྱུང་གི་གློག་བརྙན་བཟོས་ཏེ། བུད་མེད་ཀྱི་ཐོབ་ཐང་ཐད་རྩོད་ལེན་ཤུགས་ཆེ་གནང་ཡོད་པ་རེད། ཡང་། ལྷོ་ཨ་མི་རི་ཀའི་ཡུལ་གྲུ་ཧོན་ཌུ་ར་སི་ནས་ཡིན་པ་ལྕམ་ཇུ་ལི་ས་ཝི་ལ་ནི་ཝེ་ཡིས་ཚན་རིག་གི་དཔང་རྟགས་བེད་སྤྱོད་གནང་བའི་ཐོག་ནས། བུད་མེད་ལ་གཏུམ་སྤྱོད་དང་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་བྱེད་མཁན་དེ་དག་ལ་གདོང་ལེན་གནང་སྟེ། བྱ་སྤྱོད་ངན་པ་དེ་དག་མཚམས་འཇོག་ཡོང་རྒྱུའི་འབད་བརྩོན་གནང་ཡོད་པ་རེད། ལྕམ་ཨ་ལི་ཡ་ཁ་ལིབ་སེ་ལ་ནི་ཨི་རག་ནས་ཡིན་པ་དང་། ཁོང་གིས་ཨི་རག་ནང་ཆོས་ལུགས་འཐེན་འཁྱེར་དང་མཐའ་ལྷུང་ཅན་གྱི་ལྟ་བ་ལ་ངོ་རྒོལ་གནང་སྟེ། ཡུལ་དེའི་ནང་ཀུན་ཕན་གྱི་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་2014་ནང་ཨའི་སིས་ཁ་ཆེ་དྲག་སྤྱོད་པས་ཨི་རག་གི་བུད་མེད་དམག་མིའི་སྡེ་ཤོག་58་ལ་འཇབ་རྒོལ་བྱས་པའི་རྗེས་ལ། ཁོ་ཚོ་ཉེན་སྐྱོབ་ཀྱི་ཐབས་ཇུས་གནང་མཁན་གཙོ་བོ་ཞིག་ནི་ལྕམ་ཁ་ལིབ་སེ་ལ་ཡིན་པའི་ངོས་འཛིན་གནང་ཡོད་པ་རེད། ལྕམ་ཨའི་མིན་ཨུ་མ་ར་ཝ་ནི་ཁ་ཛག་སི་ཐན་ནས་ཡིན་པ་དང་། ཁོང་ནི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཞིག་ཡིན་པའི་ཆ་ནས། རང་ཡུལ་ནང་བུད་མེད་དང་ཕྲུ་གུ་རྣམས་གཏུམ་སྤྱོད་ཀྱི་བྱ་སྤྱོད་ངན་པ་ནས་སྐྱོབ་རྒྱུར་དམིགས་པའི་ཁྲིམས་ལུགས་ཡར་རྒྱས་བཏང་གནང་ཡོད་པའི་ངོས་འཛིན་གནང་ཡོད་པ་རེད། ལྕམ་ཧྥི་རི་ཏ་ར་ཤི་ཏི་ནི་ཁོ་སོ་ཝོ་ནས་ཡིན་པ་དང་། ཁོང་གིས་སྔོན་མ་ཁོ་སོ་ཝོ་དམག་འཁྲུག་ནང་གོད་ཆག་ཕོག་པ་རྣམས་ལ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རོགས་རམ་གནང་ཡོད་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ངོས་འཛིན་གནང་ཡོད་པ་རེད། ལྕམ་མོ་ལ་མ་སེད་ནི་སྔོན་མ་མོ་རོ་ཐེ་ནི་ཡའི་ནང་ཚེ་གཡོག་ཞིག་ཡིན་པ་དང་། ད་ཆ་ཁོང་ནི་མོ་རོ་ཐེ་ནི་ཡའི་ནང་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། ཚེ་གཡོག་ལམ་ལུགས་དེ་རྩ་མེད་བཟོ་རྒྱུར་ཁོང་གིས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་འཐབ་རྩོད་གནང་ཡོད་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཁོང་ལ་འདི་ལོའི་བུད་མེད་ཀྱི་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་ཡོད་པ་རེད། ལྕམ་གོ་ཌི་ལའིབ་མུས་ཀ་ས་ར་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་རུ་ཝན་ཌ་ནས་ཡིན་པ་དང་། སྔོན་མ་ཡུལ་གྲུ་དེའི་ནང་མི་རིགས་གཙང་སེལ་གྱི་འཁྲུག་འཛིང་བྱུང་བའི་རྗེས་ལ། ལྕམ་མུ་ཀ་ ས་ར་སི་ཡིས་དམག་འཁྲུག་དེའི་ནང་གོད་ཆག་ཕོག་པའི་བུད་མེད་དང་ཕྲུ་གུ་རྣམས་ཀྱི་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་བཙུགས་ཏེ། བུད་མེད་དེ་དག་གི་དཀའ་སྡུག་རྒྱལ་སྤྱིའི་ཁྲིམས་ཁང་ལ་ཞུ་གཏུག་གནང་ཡོད་པ་རེད། ལྕམ་སི་ར་ཀིན་ཅ་རོ་ནན་སི་རི་ནི་ཐའི་ལེན་ནང་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཁོང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ལྕམ་ཨེ་ལེ་ན་ཧྥ་ཧྥིན་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་གོ་ཏ་མ་ལ་ནས་ཡིན་པ་དང་། རང་ཡུལ་ནང་སྔོན་མ་དྲག་པོའི་དཔོན་རིགས་ཁག་ཅིག་གིས་རང་སྣང་གང་ཤར་སྒོ་ནས་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་ངན་པ་སྤེལ་མཁན་དེ་དག་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཁྲིམས་བཤེར་བྱེད་དགོས་པའི་ཁོང་གིས་ལས་འགུལ་ཤུགས་ཆེ་སྤེལ་གནང་ཡོད་པར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བུད་མེད་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་ཡོད་པ་རེད། གོང་ཞུས་ཀྱི་བུད་མེད་དེ་དག་གི་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་སྐབས་ལ། འཛམ་གླིང་ཁྱོན་ཡོངས་ནང་བུད་མེད་དང་བུ་མོ་ན་གཞོན་རྣམས་ཀྱི་སྙིང་སྟོབས་དང་དཔའ་བོ་ཞེས་པ་དེ་ཇི་འདྲ་ཡིན་མིན་ཤེས་རྟོགས་ཡོང་རྒྱུ་དང་ཆབས་ཅིག་གོང་ཞུས་ཀྱི་བུད་མེད་དེ་དག་ངོས་འཛིན་ཞུས་པའི་ཐོག་ནས། ང་ཚོས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་པས། སྲིད་འཛིན་ཌོ་ནལ་ཁྲམ་གྱི་སྐུ་ཟླ་མ་ལི་ནི་ཡ་ཁྲམ་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་གཤམ་དུ་དཔལ་མོ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གཟའ་འཁོར་འདིའི་མཇུག་ཙམ་ལ་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་ཁག་ཅིག་ལ་ཕེབས་རྒྱུའི་འཆར་གཞི་ཡོད་ཀྱང་། ཉིན་ཤས་གོང་སི་རི་ཡ་ནང་ཉེས་མེད་ཞི་བའི་མི་སེར་ལ་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱས་པའི་གདུག་རྩུབ་ཀྱི་གནས་ཚུལ་ཞིག་བྱུང་ཡོད་པ་དེའི་ཐད། ཉེས་འགན་ཡོད་མཁན་ལ་ཡ་ལན་སྤྲོད་ཕྱོགས་ཀྱི་ཐད་དགོངས་བཞེས་གནང་རྒྱུ་སོགས་ཀྱི་ལས་དོན་གནང་རྒྱུའི་ཆེད་དུ། ལ་ཏིན་ཨ་མི་རི་ཀར་ཕེབས་རྒྱུའི་སྲིད་འཛིན་གྱི་འཆར་གཞི་ཕྱིར་བཤོལ་གནང་ཡོད་ལུགས། སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསལ་བསྒྲགས་གནང་འདུག་དེ་ཡང་མགྲིན་ཚབ་པ་སེ་ར་སན་ཏར་སི་གིས་གཟའ་མིག་དམར་ཉིན་གསར་འགོད་པ་རྣམས་ལ། སྲིད་འཛིན་ཁྲོམ་དངོས་གཞི་བྱས་ན་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་པེ་རུའི་རྒྱལ་ས་ལི་མའི་ནང་འཚོགས་རྒྱུའི་གླིང་ཆེན་ཨ་མི་རི་ཀའི་ཡུལ་གྲུ་ཁག་གི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་ཐེངས་བརྒྱད་པ་དེར་ཚོགས་ཞུགས་གནང་རྒྱུ་བྱས་ཡོད་པ་མ་ཟད། ཁུལ་དེའི་ཡུལ་གྲུ་ཁོ་ལམ་བྷའི་རྒྱལ་ས་བོ་ག་ཊ་ལ་ཡང་ཕེབས་རྒྱུ་གནང་ཡོད་ཀྱང་། ད་ཆ་དེ་དག་ཚང་མ་ཕྱིར་བཤོལ་གནང་སྟེ། ཁོང་གི་ཚབ་ལ་སྲིད་འཛིན་གཞོན་པ་ཕེབས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རང་གི་འོས་བསྡུའི་དྲིལ་བསྒྲགས་ལས་དོན་གྱི་ཐད་ལ་འགན་འཁུར་ཡོད་པའི་མི་སྣ་དང་ར་ཤི་ཡ་གཞུང་གི་བར་འབྲེལ་བ་བྱུང་ཡོད་མེད་ཞིབ་དཔྱོད་བྱེད་མཁན་དམིགས་བསལ་ཞིབ་དཔྱོད་པ་རོ་པར་མིའུ་ལར་གནས་དབྱུང་གཏོང་རྒྱུའི་དབང་ཆ་ཡོད་རེད་ཅེས་ཕོ་བྲང་དཀར་པོའི་འབྲེལ་ཡོད་མི་སྣས་གཟའ་མིག་དམར་ཉིན་བརྗོད་ཡོད་པའི་གནས་ཚུལ་ཐོན་འདུག་འོན་ཀྱང་ཁྲིམས་དོན་མཁས་པ་ཚོས་བརྗོད་དོན་བྱས་ན། སྲིད་འཛིན་གྱིས་ཐག་གཅོད་དེ་རང་དགར་བྱེད་མི་ཆོག་པར། ཁྲིམས་དོན་སྤྱི་ཁྱབ་གཞོན་པ་རོཌ་རོ་སན་སི་ཊན་བརྒྱུད་ནས་བྱེད་དགོས་ཀྱི་ཡོད་པ་དང་། ཁྲིམས་དོན་སྤྱི་ཁྱབ་གཞོན་པ་ཁོང་ནི་ད་ལྟའི་དམིགས་བསལ་ཞིབ་དཔྱོད་པ་བསྐོ་འཛུགས་གནང་མཁན་དེ་ཡིན་པས། ཁོང་གིས་སྲིད་འཛིན་གྱི་ཐག་གཅོད་དེ་ལ་མོས་མཐུན་བྱེད་མི་སྲིད་ཀྱི་མ་རེད་ཅེས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དམར་ཤོག་བྱང་ཀོ་རི་ཡ་ནས་རྒྱ་ནག་ནང་བྲོས་བྱོལ་དུ་ཡོང་མཁན་རྣམས་བྱང་ཀོ་རི་ཡར་ཕྱིར་ལོག་བཏང་བ་ཡིན་ན། བཙོན་འཇུག་བྱེད་སྲིད་པ་མ་ཟད། ཐ་ན་སྲོག་ཐོག་ཏུ་གཏོང་རྒྱུའི་ཉེན་ཁ་ཡང་ཡོད་ཀྱང་། དེ་དག་ལ་བསམ་ཤེས་མེད་པར་རྒྱ་ནག་གཞུང་གིས་སྐྱབས་བཅོལ་བ་དེ་དག་བྱང་ཀོ་རི་ཡར་ཕྱིར་ལོག་མུ་མཐུད་ནས་གཏོང་གི་ཡོད་པ་དང་། ཡིན་ན་ཡང་དེང་སྐབས་འབྲེལ་ཡོད་རྒྱལ་ཁབ་ཁག་གིས་བྱང་ཀོ་རི་ཡ་དང་རྡུལ་ཕྲན་གྱི་གནད་དོན་ཐད་གྲོས་མཐུན་ཞིག་ཡོང་ཐབས་བྱེད་བཞིན་པའི་སྐབས་དེར། རྒྱ་ནག་གིས་བྱང་ཀོ་རི་ཡའི་སྐྱབས་བཅོལ་བ་ཕྱིར་ལོག་གཏོང་བའི་བྱ་སྤྱོད་དེ་ཚོར་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་བྱེད་མཁན་མེད་པའི་གནས་ཚུལ་ཐོན་འདུག་དེ་ཡང་ཕྱི་ལོ་2018ལོ་འདིའི་འགོ་སྟོད་ཟླ་བ་གསུམ་གྱི་ནང་རྒྱ་ནག་གཞུང་གིས་ཁྲིམས་མཐུན་ལག་འཁྱེར་མེད་པའི་བྱང་ཀོ་རི་ཡའི་སྐྱབས་བཅོལ་བ་41འཇུ་བཟུང་བྱས་ཡོད་པ་དང་། སྐྱབས་བཅོལ་བ་དེ་དག་ནི་རང་ཡུལ་དུ་བཙན་གནོན་ཕོག་པར་བརྟེན་ནས་བྲོས་བྱོལ་དུ་ཡོང་བ་ཤ་སྟག་ཡིན་པ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་ནམ་མཁའ་བསྟན་འཛིན་ལགས་དང་། འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཧྥའོ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.